དེ་ག་ད་དོལ་རྒྱལ་སྐོར་ལ་ཡ་ཅིག་དེ་གི་གསུངས་པའི་ཁ་ཐུག་ལ་ད་འདས་པའི་ལོ་360་ལྷག་ཅིག་ད་ཧ་ལམ་400་ཟ་མ་ཟིན་ཅིག་གི་རིང་གི་ད་རྙོག་དྲ་ཆགས་བསྡད་དེ་རྙོག་དྲ་གསར་པ་གང་ཡང་མ་རེད། ས་དེ་འདྲ་ཡིན་པ་ཡིན་དུས། ད་ནམ་རྒྱུན་ངས་ཞུས་བསྡད་དུས་སྒང་ལ་ཡང་བསམ་བློ་གསར་པ་ཅིག་འཁོར་ཡོང་གི། གུང་ཐང་རིན་པོ་ཆེ་གིས་ཨ་ནི་བསྟོད་པ་དོན་ལྡན་མའི་ནང་ལ་ཡ། དེང་དུས་ཡ་བྱིའི་སྲོལ་བཟང་ཡང་། སྙིགས་མ་མུན་པའི་བདུད་ཀྱིས་ཁེབས། ལྟར་སྣང་བཤེས་གཉེན་དུ་མ་ཡིས། སྐྱེ་བོ་ཉམ་ངའི་གཡང་དུ་ཁྲིད། ཟེར་ནས་གསུངས་འདུག་བ། དེ་གུང་ཐང་རིན་པོ་ཆེ་ག་དུས་བྱུང་བ་རེད། གུང་ཐང་རིན་པོ་ཆེ་ཨ་ནི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་དྲུང་ནས་གསུང་ཆོས་གསན་པ་རེད། ཨ་ནི་དཀོན་མཆོག་འཇིགས་མེད་དབང་པོའི་སྐུ་མདུན་ནས་ད་དེ་རབ་བྱུང་སྒྲུབ་པ་གནང་རེད། བྱས་ནས་གང་ལྟར་དཀོན་མཆོག་འཇིགས་མེད་དབང་པོའི་སློབ་མ་ཆགས་བསྡད་ཡོད་རེད། བྱེད་དུས་ད་དཀོན་མཆོག་འཇིགས་མེད་དབང་པོ་ཡོད་པས། ད་དཀོན་མཆོག་འཇིགས་མེད་དབང་པོ་ལྕང་སྐྱ་རོལ་པའི་རྡོ་རྗེའི་སློབ་མ་རེད། ད་འདུག་སེ་དགོངས་པ་བཞེས་ན། དུས་ཚོད་འདིའི་སྐབས་ལ་ཡ། དགེ་ལུགས་པའི་ད་འདི་དེང་དུས་ཡ་བྱིའི་སྲོལ་བཟང་ཡང་ཟེར་ནས་གསུངས་དུས་ཙང་ནས་བཀའ་བརྒྱུད་ནང་དང་རྙིང་མའི་ནང་དང་ས་སྐྱ་ནང་གི་སྐད་ཆ་མ་རེད། རྗེ་རིན་པོ་ཆེ་གིས་དགེ་ལུགས་པའི་ནང་ལ་གསུངས་དགོས་ད། དེང་དུས་ཡ་བྱིའི་སྲོལ་བཟང་ཡང་རེད་བ། ད་སྙིགས་མ་མུན་པའི་བདུད་ཀྱིས་ཁེབས། ལྟར་སྣང་བཤེས་གཉེན་དུ་མ་ཡིས། སྐྱེ་བོ་ཉམ་ངའི་གཡང་དུ་ཁྲིད་ཟེར་གསུངས་དེ་དེའི་ཚེ་དེ་ད་དེ་ག་སོགས་རེད། ཕུར་ལྕོག་ངག་དབང་བྱམས་པའི་གསུང་སྟངས། ཨ་ནི་ཁྲི་ཆེན་ངག་དབང་མཆོག་ལྡན་གྱི་མཛད་སྟངས། དེའི་ལོ་རྒྱུས་དེ་དེ་ཨ་ནི། ལྕང་སྐྱ་རོལ་པའི་རྡོ་རྗེ་རྣམ་ཐར་ལ་ད་དོལ་རྒྱལ་ཟེར་ནས་མིང་སྨོས་བྱས་གསལ་པོ་བྱས་ནས་བཀོད་སྟངས། ཨ་ནི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་བཀྲ་ཤིས་ལྷུན་པོ་ལ་ཡ། ལྷ་གསར་པ་འདིས་ཨ་ནི་འདྲེ་ངན་འདིས་བསླུས་ཡོང་ང་ཟེར་ནས་གསུང་སྟངས་དེའི་དེ་འདུག་ཅིག་གུང་ཅིག་བསྒྲིགས་ན། ད་དེ་དུས་གུང་ཐང་རིན་པོ་ཆེ་ཕེབས་པའི་ཁ་ཐུག་དེ་བ་ལ་ཡ་ད་དེ་འདྲས་ཀྱི་ཅིག་རྙོག་དྲ་ཅིག་ཡོང་གི་ཡོད་པ་ཡིན་འགྲོ་མེད་པ་ཡིན་འགྲོ་ཅིག་བྱས་ན། དེང་དུས་ཡ་བྱིའི་སྲོལ་བཟང་ཡང་། སྙིགས་མ་མུན་པའི་བདུད་ཀྱིས་ཁེབས། ལྟར་སྣང་བཤེས་གཉེན་དུ་མ་ཡིས། སྐྱེ་བོ་ཉམ་ངའི་གཡང་དུ་ཁྲིད་ཟེར་བསྡད་དེ། ད་ག་ཟིག་སྐྱེ་བོ་ཉམ་ངའི་གཡང་དུ་ཁྲིད་ཡ་སུ་བྱུང་ཡ་རེད་དེ་དུས་རྩད་གཅོད་བྱེད་དགོས་འདུག་བ། བསམ་བློ་ཞིག་བཏང་དགོས་འདུག་བ། ད་དེ་ལོ་རྒྱུས་ཐོག་ནས་བསམ་བློ་བཏང་དགོས་རེད་བ། འགྲིག་དགོས་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་ཚོ་གོ་བསམ་བློ་བཏང་དགོས་པ་ཅིག་རེད་ཤག་ད་དེ་ནས་ད་ནམ་རྒྱུན་ཡང་ད་རིགས་གཅིག་འདི་ཟེར་འདུག་བ། དེ་ཕ་བོང་ཁ་རིན་པོ་ཆེ་ད་དོལ་རྒྱལ་བསྟེན་གསོལ་ཤུགས་ཆེན་པོ་སྐུ་ཚེ་དོལ་རྒྱལ་བསྟེན་གསོལ་གནང་བ་རེད། ཡིན་ནའི་དེ་ག་དུས་གནང་འདུག་ག་ཡང་བསམ་བློ་ཞིག་གཏོང་དང་། སྐུ་ཚེ་སྨད་ལ་རེད། སྐུ་ཚེ་སྟོད་ལ་དཔལ་ལྡན་ཁྲི་བྱང་རིན་པོ་ཆེ་རང་ང་བཀའ་གནང་གི་ཡོད། ཁྲི་བྱང་རིན་པོ་ཆེ་དུས་སྐུ་ན་ཆུང་ཆུང་སྐབས་དུ་ལ་ཡ་ཆུ་བཟང་ལ་ཡ་བཞུགས་བྱས། ཆུ་བཟང་ནས་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོའི་དུས་དེ་བཞུགས་ཡོད་པ་རེད། འོ་ད་རྟ་མགྲིན་གྱི་ལྗགས་བསྙེན་གནང་ནས་ཨ་ནི་རྟ་མགྲིན་ཡང་གསང་གི་ཨ་ནི་དེ་བསྙེན་པ་གནང་ཡ་རེད་ཟེར་ནས་རིལ་བུ་དམར་པོ་མང་པོ་ཞིག་སྒྲིལ་གནང་སོང་ཟེར་ནས་དེ་ཁྲི་བྱང་རིན་པོ་ཆེ་རང་བཀའ་གནང་གི་འདུག་བྱས་ནས་ད་རྟ་མགྲིན་ཡང་གསང་ལ་ཡ་དེ་དུས་ཕལ་ཆེར་བྲག་རི་ད་སྐུ་གོང་མའི་གོང་མ། འདི་ད་ཨ་ནི་ད་བྱས་ནས་བ་ད་འདི་ཨ་ནི་ད་འདི་སྒོ་མང་ག་ད་གུང་རུ་ཤར་པ་ཟེར་བ་རེད། ད་འདི་རྒྱ་མཚོ་གླིང་རིན་པོ་ཆེ། རྒྱ་མཚོ་གླིང་རིན་པོ་ཆེ་ད་སྐུ་གོང་མ་འདི་སྐུ་གོང་མའི་གོང་མ་འདི་བྱས་ནས་བ་ད་འདི་འདྲས་ཀྱི་ཐོག་ནས་བྱས་ནས་ད་ག་ད་མི་སྐུ་ཚེ་སྟོད་ལ་ཡ་རིས་མེད་གནང་མཁན་ཅིག་རེད་ཤག་ཨ་ནི་གསང་བ་རྒྱ་ཆེན་གསན་ཡོད་རེད། དེ་ཙམ་དུ་མ་ཟད་པའི་འདོད་འཇོའི་བུམ་བཟང་གསན་ཡག་ཅིག་གནང་འདུག་བ། ད་འདོད་འཇོའི་བུམ་བཟང་རྙིང་མ་རང་རྙིང་མ་རྙིང་རྐྱང་རེད་ད་རེད་བ། འདོད་འཇོའི་བུམ་བཟང་རྙིང་མ་རང་བརྩི་གི་རེད། གཏེར་བདག་གླིང་པས་ད་ལྗགས་བྲིས་གནང་བྱས་ནས་ད་རྙིང་མ་རང་བརྩི་གི་ཡོད་རེད། རེད་མ་གཏོགས་ཡང་གསང་བ་རྒྱ་ཆེན་ད་ཅིག་གསར་མིང་རྙིང་མིང་གསར་མིང་རྙིང་མིང་སོགས་ཅིག་རྙིང་མ་གིས་བདག་པོ་སེ་ར་མ་རྒྱབ་བྱས། དགེ་ལུགས་པས་བདག་པོ་སེ་མ་རྒྱབ་བྱས། ད་དེ་བ་སི་ལ་དེ་ཁོ་དེ་ཆུ་སྐམ་འགྲོ་སྐམ་འགྲོ་བྱེད་པ། རྒྱལ་བ་རིན་པོ་ཆེ་གི་ཕར་ཆོད་གོ་ཁོ་ཅིག་བདག་པོ་རྒྱག་གི་མེད་པ་སོགས་ཆོད་ཆོད་བྱེད་ཀྱི་འདུག་བྱས། ད་ག་ད་འདོད་འཇོའི་བུམ་བཟང་དེ་འདྲ་མ་རེད། ད་འདོད་འཇོའི་བུམ་བཟང་གསན་ཡག་གི་དགོངས་བཞེས་གནང་བཞག་པ་འདི་གི་ད་བཏང་ཨ་ནི་དོལ་རྒྱལ་གྱི་ཆོ་འཕྲུལ་བྱུང་ཡག་དེ་དེ་གི་ཐོག་བྱུང་བ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ད་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་རིས་མེད་ཀྱི་ད་བསྟན་པ་ཉམས་བཞེས་གནང་གི་ཡོད་བསྡད་པ་དེ་གསལ་པོ་ཞིག་རེད། སྐུ་ཚེ་སྟོད་ལ་ཡ། ད་དེ་ནས་དོལ་རྒྱལ་གྱི་ད་འབྲེལ་བ་དེ་བྱུང་བའི་རྗེས་ལ་ཡ་ཨ་ནི་དཔེ་ད་རྙིང་མ་ཅིག་ག་ཚོད་ཞེ་པོ་ཅིག་ད་ཟོན་གནང་དགོས་ཡ་འཛེམ་གནང་དགོས་ཡ་ད་གནས་ཚུལ་དེ་ཆགས་པ་རེད་བ། ངས་ནམ་རྒྱུན་རྟག་པར་ཞུ་ཡ་དེ་རེད། ད་བྱས་དེ་བྱས་ནས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་མཛད་འཕྲིན་ལ་ཡ་ཕན་འདུག་ག་གནོད་འདུག་ག་ངས་དང་པོ་ད་ག་བཀའ་དྲིན་ཟླ་མེད་གོང་ས་སྐུ་ཕྲེང་13་པ་སྐུ་ཚེ་སྟོད་ལ་ཡ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་ལ་དམིགས་བསལ་གྱི་གཟིགས་སྐྱོང་དང་དམིགས་བསལ་གྱི་ཐུགས་རེ་གནང་ནས། ད་སྐབས་དེའི་དགའ་ལྡན་ཁྲི་པས་ག་རེ་རྨུ་རུ་སྤྱི་འགྱུར་པས་གསུང་ཆོས་གནང་གི་ཡོད་རེད་པ། ད་དེ་འདྲ་ཅིག་ལ་ཨ་ནི་དེ་ཕ་བོང་ཁ་རིན་པོ་ཆེའི་གསུང་ཆོས་ག་སོར་ཕ་གི་གནང་རུ་བཅུག་པ་གནང་བྱས་དེ་འདྲའི་གི་ད་ཞེ་པོ་ཅིག་གི་གཟིགས་རྒྱང་ཆེན་པོ་དང་ཐུགས་རེ་ཆེན་པོ་གནང་བཞག་པ་ཅིག་གི་སྐུ་ཚེ་སྨད་ལ་ཡ་ད་བཀའ་བཀྱོན་ཟེར་མཁན་ཆགས་པ་རེད། སྐུ་གོང་མས། ག་རེའི་ཐོག་ནས་བྱུང་བ་རེད། ད་ཁ་ཤས་ཀྱིས་ཕྲག་དོག་རེད་ཕལ་ཆེར་ཟེར་སྲིད་ཀྱི་རེད། ད་འདི་དངོས་ཡོད་གནས་ཚུལ་ལ་ཡང་དོལ་རྒྱལ་གྱི་ཐོག་ནས་བྱུང་བསྡད་པ་དེ་གསལ་པོ་ཞེ་དྲག་རེད། ས་དེ་ཡིན་པ་ཡིན་དུས་ཙང་ནས་ད་སྐུ་མདུན་སྐུ་གོང་མས་ཨ་ནི་ཅིག་ཏོག་ཙམ་གྱི་དགོངས་ཕྱོགས་ལ་ལྟ་ཡག་གནས་ཚུལ་བྱུང་བ་དེ་གིས་ཅིག་ཕ་བོང་ཁ་རིན་པོ་ཆེ་གི་སྐུ་ཚེ་མཛད་རིང་ལ་ཕན་ཡོད་རེད་གནོད་ཡོད་རེད། ད་དོན་དག་སྙིང་པོ་རྡོག་རྡོག་གཅིག་དེ་རེད་ད། རེད་བ། ད་དེ་ནས་རྒྱུ་ཆེ་རིན་པོ་ཆེ་ད་དེ་ཕ་བོང་ཁ་རིན་པོ་ཆེ་གི་སྲས་ཀྱི་ཐུ་བོ་རེད། ད་དངོས་གནས་དྲང་གནས་ཀྱི་སྲས་མཆོག་པའི་ཉི་ཟླ་ལྟ་བུ་པའི་མང་དུ་ཡོད་པའི་ནང་ནས་ད་ཁྲི་བྱང་རིན་པོ་ཆེ་སྲས་ཀྱི་ཐུ་བོ་ཆགས་བསྡད་ཡོད་རེད། ད་སྐྱབས་རྗེ་ད་ང་རང་ཚོ་མང་པོ་ཅིག་གིས་སྐབས་རེ་འདི་བཤད་ཀྱི་འདུག་བ། ད་མང་པོ་ཅིག་གིས་ཟེར་ནས་མི་འདུག་ད་གང་ལྟར་མི་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྣམ་པ་གཉིས་ཀྱིས་དོལ་རྒྱལ་མི་ད་དར་སྤེལ་དང་བསྟེན་གསོལ་འདུག་ཤུགས་ཆེན་པོ་གནང་བ་རེད། དེ་རྒྱུ་མཚན་དུ་བྱས་ཏེ་ད་དཔེ་ཞེ་པོ་ཅིག་པའི་དོལ་རྒྱལ་བསྟེན་གསོལ་བྱ་ཡ་གལ་ཆེན་པོ་རེད་ཟེར་ནས་ལབ་ཡག་ཅིག་དང་ད་དེ་དེའི་རྒྱུ་མཚན་ལ་ཧ་ལམ་དེ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྣམ་པ་གཉིས་ཀྱི་མཛད་པའི་གཙོ་བོ་དེ་དོལ་རྒྱལ་བསྟེན་གསོལ་གནང་ཡག་ཟེར་བ་ཞིག་དེ་རྩ་བ་ཉིད་ནས་མ་རེད། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་ངས་ནམ་རྒྱུན་རྟག་པར་ཟེར་བསྡད་དེ་དངོས་གནས་དྲང་གནས་ཀྱི་གསུང་འབུམ་འདི་ཡིན་དེ་ལྟོས་དང་ལམ་རིམ་བློ་སྦྱོང་གི་བསྟན་པའི་བདག་པོ་ངོ་མ་ཆགས་བསྡད་ཡོད་རེད། བསམ་གྱིས་མི་ཁྱབ་པ་ཆགས་བསྡད་ཡོད་རེད། ད་ག་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལམ་རིམ་བློ་སྦྱོང་གི་བསྟན་པའི་བདག་པོ་ཆགས་བསྡད་ཡོད་རེད། ད་ང་རའི་ངོས་ནས་ཆ་བཞག་ནས་ད་ལམ་རིམ་ཁག་མང་པོ་ཅིག་སྐྱབས་རྗེ་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། དངོས་གནས་དྲང་གནས་གསུང་བཤད་གནང་ཞིག་མ་ཁྲིད་གནང་པའི་ཁ་ཐུག་ལ་གཞན་དང་མི་འདྲ་ཅིག་ཡོད་བསྡད་པ་ད་ང་རའི་མྱོང་བས་གྲུབ་བསྡད་ཡོད་རེད། ས་དངོས་གནས་དྲང་གནས་ལམ་རིམ་བློ་སྦྱོང་གི་བསྟན་པའི་བདག་པོ་རེད། ཨེ་ནི་དེའི་ཐོག་ལ་ཡང་གསང་སྔགས་མི་ད་ཁྱད་པར་དུ་ད་བདེ་མཆོག་ཡབ་བཀའ་ཡུམ་བཀའི་ཐོག་ལ་ད་དམིགས་བསལ་གྱི་ད་རྣལ་འབྱོར་པ་ཆེན་པོ་ཆགས་བསྡད་པ་ད་ང་ཚོ་ཚང་མ་ལོ་ཤེས་གསལ་རེད། བྱས་ཙང་མི་བླ་མ་ཡབ་སྲས་རྣམ་པ་གཉིས་ཀྱི་ཐུན་མོང་མ་ཡིན་པའི་སྐུ་ཡི་ཆེ་བའི་ཡོན་ཏན་དང་དངོས་གནས་དྲང་གནས་ཀྱི་མཛད་པ་འཕྲིན་ལས་རྒྱས་ས་དེ་ལམ་རིམ་དང་བློ་སྦྱོང་ཨེ་ནི་འཁོར་ལོ་སྡོམ་པ་ཡབ་བཀའ་ཡུམ་བཀའ་དེའི་ཐོག་ནས་རེད་མ་གཏོགས་དོལ་རྒྱལ་སྐོར་དེ་ཞོར་འཕྲོས་ཅིག་རེད་མ་གཏོགས་དེ་མཛད་པའི་གཙོ་བོ་མ་རེད་པ། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྣམ་པ་གཉིས་ཀྱིས་མི་དོལ་རྒྱལ་ཐོག་ལ་གནང་བཞག་པ་དེ་དེ་ཐུགས་འདུན་བྱུང་ཤག་བསམ་ནས་ང་ད་རང་དྲན་བསྡད་ཀྱི་ཡོད། དེ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་མཛད་པ་ཆ་ཤས་གཅིག་ད་འདི་རན་པོ་བྱུང་མི་འདུག་བསྟན་པ་སྤྱི་དང་བོད་ཀྱི་མཐུན་པོ་འབྱུང་གི་མི་འདུག་ཟེར་ནས་འདུག་ཟེར་ནས་ཟེར་གྱི་ཡོད་རེད་མ་གཏོགས་ཆ་ཤས་གཅིག་ལ་ཡ་ག་ཚོད་བོད་ཀྱི་ནོར་འཁྲུལ་རེད་ཟེར་ནས་དགག་པ་བརྒྱབ་པ་འདི་རྒྱུ་མཚན་དུ་བྱས་ཏེ་བླ་མ་རྣམ་པ་གཉིས་ཀྱིས་དངོས་གནས་དྲང་གནས་ཀྱི་རྒྱལ་བའི་བསྟན་པ་སྤྱི་དང་ཡང་སྒོས་འཇམ་མགོན་བླ་མའི་དགོངས་པ་དང་མཐུན་པའི་ལམ་རིམ་བློ་སྦྱོང་ཨེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་དངོས་གནས་དྲང་གནས་ཀྱི་བོད་ཀྱི་འཛིན་སྐྱོང་སྤེལ་གསུམ་གནང་བཞག་པ་འདིའི་ཐད་ལ་ཡང་འགྲིག་མི་འདུག་ཟེར་ནས་དགག་པ་སུས་བརྒྱབ་ཐུབ་ཡ་ཡོད་མ་རེད། ད་ངས་དེ་གི་བཤད་དེ། བླ་མ་གོང་མའི་མཛད་པ་ཅིག་ཡིན་པ་ཡིན་ན་ཡང་རྒྱལ་བའི་བསྟན་པ་སྤྱི་དང་མཐུན་པ་ཅིག་མི་འདུག་ན། རྗེ་རིན་པོ་ཆེ་ཁོ་རང་གིས་ཡང་ནས་ཡང་དུ་གསུང་གི་འདུག་བ། གདུལ་བྱ་བ་མན་ངག་ལ་བབ་པ་ཡིན་གསུང་གི། རེད་པ། གཞུང་ཆེན་པོ་ནམ་ཡང་སྤོང་མི་ཉན་ཞེས་གསུང་གི་འདུག་བ། ས་དེ་རིང་མི་འདུག་ཟེར་ན་ད་ངས་ལམ་ཁ་འདི་དེ་ལྟ་གི་ཡོད་རེད། ས་ནམ་རྒྱུན་མན་ངག་ཅིག་ཅིག་ག་རོ་ཡོད་མདོག་མདོག་བཤད་རིང་དེ་དེ་ངོ་མཚར་གྱི་སྐྱིད་མི་འདུག་དེ་རྗེ་རིན་པོ་ཆེས་གསུང་ཡ་དེ་དངོས་གནས་བདེན་པ་རེད། ཀླུ་སྒྲུབ་ཡབ་སྲས་ལས་ལྷག་གི་མན་ངག་མཁན་པོ་སུ་ཡོད། ཐོགས་མེད་སྐུ་མཆེད་ལས་ལྷག་པའི་མན་ངག་མཁན་པོ་སུ་ཡོད། ད་དེ་དག་གིས་མ་ཐོན་པ་གཅིག་གི་མན་ངག་ཅིག་ཟུར་དུ་ཡོད་ན་ད་དེ་ཡག་རྟགས་ཡིན་འགྲོ་སྡུག་རྟགས་ཡིན་འགྲོ་བསམ་བཏང་དགོས་རེད། ཕྱི་ལོ་1999ལོར་གཞུང་འབྲེལ་མ་ཡིན་པའི་དབུས་ཚོགས་པ་བརྒྱད་ལས་གྲུབ་པའི་བོད་ཀྱི་བསྟན་སྲིད་སྲུང་སྐྱོབ་ལས་འགུལ་ཚོགས་ཆུང་གིས་ལྷ་མི་སྲུང་སྐྱོབ་ཚོགས་པ་ནས་༸གོང་ས་མཆོག་གི་བཀའ་བརྩི་དང་ལེན་མ་ཞུས་ནས། བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་དགྲ་བོ་རྒྱ་དམར་ལ་འཐབ་འཛིང་བྱེད་དགོས་པ་ལས། དགྲ་བོའི་ལག་ཆ་ལྟ་བུར་བེད་སྤྱོད་ནམ་ཡང་མི་འགྲོ་བའི་ཐད་བསམ་གཞིག་བྱེད་དགོས་པའི་ཡི་གེ་ཞིག་བཏང་ཡོད་པ་རེད། བོད་པ་ནང་ཁུལ་གྱི་གནས་ཚུལ་ཆུང་ཙག་དེ་གས་འདི་ཨ་ནི་ཁ་ནང་མ་དེ་ཁ་ནང་གསོ་ཡག་ཆེད་དུ་ལ་ཡ་ང་ཚོས་ཨ་ནི་འདུག་བྱས་ནས་ཕྱག་བྲིས་དང་པོ་ཕུལ་བ་རེད། འདིའི་ནང་ལོགས་ལ་ང་ཚོས་དངོས་གནས་དྲང་གནས་ཕྱག་བྲིས་ཀྱི་བརྗོད་བྱ་དེ་ཚོ་ཡང་ད་ཅིག་ཡ་རབས་བཟང་སྤྱོད་ཐོག་ནས་ཨ་ནི་དངོས་གནས་དྲང་གནས་ཅིག་མང་གཙོའི་ལམ་ལུགས་ཐོག་ནས་དམའ་ས་ཟིན་བྱས་འདུག་བྱས་ཕྱག་བྲིས་ཕུལ་བ་ཡིན། ཨ་ནི་དེ་ལས་ལྡོག་བྱས་ནས་ཡང་སྐྱོ་པས་ཞེ་པོ་ཅིག་གི་རྒན་རོགས་པོ་ཅིག་གི་ཞེ་པོ་ཅིག་བྲིས་བྱས་ནས་ང་ཚོ་ཡར་ཕྱག་བྲིས་བཏང་གནང་ཤག་ཨ་ནི་ཁོའི་ཕྱག་བྲིས་དེའི་ནང་ལ་དཔེ་མཚོན་རབ་ཞུས་པ་ཡིན་ན། ཨ་ནི་ད་ལྟ་བར་དུ་པས་ཨ་ནི་ཅིག་གི་ལྷ་སྲུང་བསྟེན་ཕྱོགས་སྐོར་ལ་རྙོག་དྲ་འདི་ཨ་ནི་པས་ཐོག་མཐའ་བར་གསུམ་འདི་ཨ་ནི་བླ་བྲང་དགའ་ལྡན་ཕོ་བྲང་བཟོས་བྱུང་ཟེར་ནས་ཨ་ནི་འདི་འདྲ་གསུངས་གནང་ཤག་ལྷ་མི་སྲུང་སྐྱོབ་ཚོགས་པ་ཟེར་བ་དོལ་རྒྱལ་ཚོགས་པས་བོད་མིའི་བསམ་ཡུལ་ལས་འདས་པ་ཞིག་ལ། འབྲས་སྤུངས་གཟིམ་ཁང་འོག་བླ་བྲང་དགའ་ལྡན་ཕོ་བྲང་ཞེས་དོན་སྙིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཐའ་སྐྱེལ་བྱེད་རྒྱུ་དང་། ཁོ་ཚོའི་ཕྱོགས་ནས་མི་རབས་ནས་མི་རབས་བར་དུས་ཡུན་ཇི་ཙམ་འགོར་ཡང་བླ་བྲང་དགའ་ལྡན་ཕོ་བྲང་དང་ཁ་མཆུ་རྒྱག་རྒྱུ་ལས་ དེ་མིན་སུ་ལའང་འབྲེལ་གཏུག་བྱ་རྒྱུ་མིན་ཅེས་འགན་བཟོད་མི་ཐུབ་པའི་ཉེན་བརྡའི་ཡི་གེ་བཏང་ཡོད་པ་རེད། དེ་བཞིན་ལྷ་མི་སྲུང་སྐྱོབ་ཚོགས་པ་ཞེས་པ་དེས་ད་བར་ཆོས་དད་རང་མོས་དང་། དགེ་ལུགས་ཀྱི་བསྟན་པ་སྲུང་རྒྱུ་ཡིན་པའི་དྲིལ་བསྒྲགས་བརྒྱ་བཤད་སྟོང་བཤད་བྱས་ཡོད་ན་ཡང་། དོན་དངོས་སུ་དགེ་ལུགས་པའི་བླ་མ་དགེ་བཤེས་ཀྱི་སྐུ་སྲོག་ལ་ཐོ་བརྩམས་པ་དང་། དགེ་ལུགས་པའི་དགོན་སྡེ་གྲྭ་ཚང་གི་འཚོ་བའི་མཐུན་རྐྱེན་ལ་བར་ཆད་བཏང་བ། རྒྱ་གར་ཡུལ་མི་དང་བོད་མི་གཉིས་བར་དབྱེན་སྦྱོར་དཀྲུག་ཤིང་བརྒྱབ་ནས་བོད་མིའི་སྤྱི་ཚོགས་ནང་ཟིང་ཆ་བསླང་ཐབས་བྱས་པ། བོད་མིའི་དགྲ་བོ་རྒྱ་དམར་གཞུང་དང་ལག་འབྲེལ་གྱིས་བོད་ཀྱི་བསྟན་སྲིད་ཀྱི་འཐབ་རྩོད་ལ་འགལ་རྐྱེན་བཟོ་བ་སོགས་ཧ་ཅང་ཐ་ཤལ་གྱི་དྲག་སྤྱོད་ཀྱི་ལས་འགུལ་སྤེལ་བ་ཁག་ཅིག་ལོ་རྒྱུས་མདོར་བསྡུས་ཤིག་ཟུར་འདོན་བྱས་ནས་ཞུས་ན། རྒྱ་གར་ལྷོ་ཕྱོགས་དགའ་ལྡན་བྱང་རྩེའི་མཁན་ཟུར་རྒན་དབང་དགའ་མཆོག་གིས་དོལ་རྒྱལ་རྗེ་བླ་མའི་བསྟན་སྲུང་མ་ཡིན་པའི་སློབ་གསོ་བསྐྱོན་པར་ཁོང་གི་སྐུ་ལུས་ལ་མེར་སྲེག་བཏང་བ། རྡ་ས་རིགས་ལམ་སློབ་གྲྭའི་འགན་འཛིན་འབྲས་སྤུངས་བློ་གསལ་གླིང་གི་རྒན་བློ་བཟང་རྒྱ་མཚོ་མཆོག་ནས་དོལ་རྒྱལ་ལ་དགག་པ་བསྐྱོན་པར་ཁོང་དང་ཁོང་གི་དགེ་ཕྲུག་བཅས་ཁོང་གསུམ་དམར་བསད་བཏང་ནས་ལག་དམར་བ་བོད་དུ་བྲོས་པ། དགའ་ལྡན་བྱང་རྩེ་གྲྭ་ཚང་གི་ཕྱག་མཛོད་དགེ་བཤེས་འཕྲིན་ལས་བསྟན་འཛིན་རྡ་རམ་ས་ལར་བོད་བསྟན་སྲིད་ཀྱི་ཚོགས་འདུར་བཅར་རྗེས། མར་ལམ་ལྡི་ལིར་ལྷ་མི་སྲུང་སྐྱོབ་ཚོགས་པའི་ཚོགས་མི་ནས་ཁོང་ལ་རུ་བརྒྱབ་ནས་ཉེས་རྡུང་བཏང་ཡོད་པ་རེད། ༸གོང་ས་མཆོག་དང་བོད་གཞུང་གི་བཀའ་བཙིར་དང་ལེན་ཞུ་མཁན་དགའ་ལྡན་བྱང་རྩེ་གྲྭ་ཚང་གི་ཞལ་འབྲས་དང་། ཕྱུག་རྡོའི་རྩྭ་ཕུང་མེར་སྲེག་བཏང་ཡོད་པ་རེད། སེར་སྨད་གཙང་པ་ཁང་ཚན་སེ་ར་སློབ་གྲྭའི་དགེ་རྒན་ཐུབ་བསྟན་ཀུན་མཁྱེན་ནས་དོལ་རྒྱལ་རྗེ་བླ་མའི་བསྟན་སྲུང་མ་ཡིན་པ་དང་གོང་ས་མཆོག་གི་བཀའ་སློབ་བརྒྱུད་བསྒྲགས་བྱས་པར། དོལ་རྒྱལ་རྗེས་འབྲང་པ་མི་བཞིས་མཚན་མོ་ཁོང་ལ་ཉེས་རྡུང་བཏང་རྗེས་ཁང་པའི་ཐོག་ཁ་ནས་མར་གཡུགས་པ་དང་། ཁོང་ཚོ་ཡིན་པའི་ཁྱབ་བསྒྲགས་བྱས་ཚེ་སྲོག་ལ་ཉེན་ཁ་ཡོང་རྒྱུའི་སྡིགས་ར་སྤྲད་ཡོད་པ་རེད། སེར་བྱེས་གྲྭ་ཚང་གི་གྲྭ་ཕུར་བུ་བསམ་གྲུབ་རྡ་རམ་ས་ལར་བོད་བསྟན་སྲིད་ཀྱི་ཚོགས་ཆེན་དུ་བསྐྱོད་ནས་གོང་ས་མཆོག་གིས་བཀའ་སློབ་གནང་བ་ཁག་དང་ལེན་ཞུ་དགོས་པའི་བསམ་ཚུལ་བཤད་རྗེས། མར་ལམ་ལྡི་ལིར་ལྷ་མི་སྲུང་སྐྱོབ་ཚོགས་པའི་ཚོགས་མི་ནས་ཁོང་ལ་རུབ་བརྒྱབ་ནས་ཉེས་རྡུང་བཏང་ཡོད་པ་རེད། དེ་ནས་ཨ་ནི་1999ལོའི་ད་སྤྱི་ཟླ་3པའི་ནང་དུ་བ་རེད། ཨ་ནི་དེ་བྱས་ཏེ་མར་ལྡི་ལི་སླེབས་དུས་ཙང་ད་ངའི་རྗེས་ལ་ཡ་སྤྱི་བཏང་གི་ད་མི་འཇམ་གི་སོ་རེད། ད་ག་སོ་རེད། ད་ཅིག་རྗེས་འདེད་བཏང་ཡོང་གི་འདྲ་བོ་ཅིག་འདི་འདྲའི་གི་གནས་ཚུལ་ཅིག་ཆགས་སོང་། ཆགས་དུས་ཙང་ག་ད་ཅིག་དེང་སང་ད་ཅིག་བྱ་ངན་སྤྱོད་ངན་འདྲ་བོ་བྱེད་མཁན་ད་ཕལ་ཆེར་ཁོ་རང་ཚོར་ཆགས་བསྡད་དུས་ད་ཁོང་ཚོ་ཡིན་གྱི་རེད་བསམ་བསམ་འདྲ་བོ་ཅིག་གང་ལྟར་དགོང་མོ་ཅིག་ད་ཆུ་ཚོད་6པའི་གཡས་གཡོན་དེ་ལ་ཡང་ང་དང་རོགས་པ་ཅིག་ཚོང་ཁང་ཅིག་ནང་ཕྱིན་ནས་མར་ཐོན་ཡོང་དུས་ཨ་ནི་དགོང་དག་དེ་ནས་ད་ཅིག་ཡིན་རྒྱུ་གྲྭ་པ་ཡིན་ས་རེད། ད་གང་ལྟར་སྐྱ་ཆས་གོན་ནས་ཨ་ནི་མི་ཞིག་ཐུག་སོང་། ཁོ་གིས་ཨ་ནི་ཁྱེད་རང་མིང་ལ་ཡ་ཚ་བ་ཚ་ཟེར་གྱི་ཡོད་ས། ཟེར་དུས་ཙང་གི་ངས་ཅིག་བཟང་ངན་རྣམ་རྟོག་གང་མ་བྱུང་ཡིན་ཟེར་ལབ་པ་ད་ག་ལམ་སང་ཨ་ནི་ཕྱག་མགོ་ལ་གཞུས་སླེབས་སོང་། གཞུས་སླེབས་པ་ད་ངའི་རོགས་པ་དེ་དཔེ་སྡིགས་ར་བརྒྱབ་ནས་བྲོས་ཕྱིན་སོང་། ཁོ་ཕྱིན་པའི་ཁ་ཐུག་ད་དེ་མ་ཐག་ཏུ་ཨ་ནི་དཔེ་ཕྱོགས་ག་ས་ག་ནས་ད་མི་མང་པོ་ཞིག་ཐོན་ནས་ཨ་ནི་རྡོ་དང་དབྱུག་པ་ཁྱེར་ནས་དཔེ་གང་བྱུང་མང་བྱུང་གཞུས་ཡོང་གི་འདུག་བྱས་ཙང་ཨ་ནི་སོ་སོ་གི་ད་ཅིག་ཕར་ཉེན་གཡོལ་འདྲ་བོ་བྱས་ཨ་ནི་ཟུར་འདྲ་བོ་ཅིག་ལ་ཕར་ཐོན་བྱས་ཨ་ནི་ཁོང་ཚོ་ཕྱོགས་གཅིག་ལ་བྱས་ང་རང་ཕྱོགས་གཅིག་ལ་བསྡད་བྱས་ད་མདུན་དེ་ཁོང་ཚོ་ངོ་ཅོག་ལ་ཡར་བསྟན་ནས་དེ་ནི་ལག་པ་གི་འདུག་སེ་བཞག་ཅིག་བཀག་གང་ཐུབ་རེ་བྱས་ཡིན། ཡིན་ནའི་ད་ཅིག་ལག་པ་མང་ཉུང་ཤོར་དུས་ཙང་ཀ་ད་ཅིག་བཀག་པ་དང་ཨ་ནི་འཁོར་བ་དང་མ་འཁོར་བ་ད་མང་པོ་ཅིག་ཡོད་དུས་ཙང་ཀ་ཨ་ནི་མགོ་ལ་ཡ་ཅིག་གང་བྱུང་མང་བྱུང་གཞུས་ནས་དེ་འདྲ་བྱས་གང་འཚམ་སོང་ནས་ཨ་ནི་ཁྲག་གི་མར་ཅིག་མིག་ཅིག་དང་ཆ་ཚང་མར་བསྒྲིབས་ནས་ཨ་ནི་མཐོང་གི་མི་འདུག་ད་འདུག་སེ་ལག་པས་ཕྱི་གི་ཕྱི་གི་ཨ་ནི་ཡང་འདུག་སེ་བཀག་གི་བཀག་གི་བྱས་ཡར་བཞག་གང་འཚམ་སོང་ནས་ད་ལུས་པོ་ཡོངས་རྫོགས་མར་ཅིག་ཁྲག་གིས་ཚོས་འོང་དུས་ཨ་ནི་ཁོ་རང་ཚོ་ཅིག་བློ་འདྲ་བོ་ཞིག་བདེ་ནས་ཨ་ནི་ད་ཕར་ཕྱིན་སོང་། མོན་གྷོ་གཞིས་ཆགས་སུ་ཕྱི་ལོ་2000ཟླ་བ་9པའི་ཚེས་10ཉིན་ང་བླ་མ་གཙོས་པའི་ལྡི་ལིའི་ལྷ་མི་སྲུང་སྐྱོབ་ཚོགས་པའི་མི་ངན་དེ་དག་དགའ་ལྡན་ཤར་རྩེའི་རྡོ་ཁང་ཁང་ཚན་ནང་ཚོགས་འདུ་ཚུགས་ཀྱི་ཡོད་པ་ཤེས་འཕྲལ། མོན་གྷོ་མི་མང་རྣམས་ནས་མ་སྐུལ་དང་བླངས་ཀྱིས་ཞི་བའི་ངོ་རྒོལ་སྐད་འབོད་བྱེད་རྒྱུ་ཡིན་པ་ཤེས་རྗེས། མི་ངན་འགའ་ཤས་ཀྱིས་མཚན་མོ་འདུ་ཁང་ཐོག་ཁར་རྡོ་གསོག་འཇོག་བྱས་ནས། སང་ཞོགས་མོན་གྷོ་མི་མང་ལ་རྡོ་གཞུས་ནས་མི་མང་མང་པོར་རྨས་སྐྱོན་བཏང་ཡོད་པ་རེད། ཡང་ང་ཚོ་མོ་ཊའི་མར་ཐོན་བྱས་མ་གིར་ཅིག་བཀག་ཡོང་དུས་ད། ཚོགས་འདུ་ཚོགས་སའི་གི་ས་ཆའི་གི་འཁྲིས་ད་ག་རང་ལ་ཡ་སླེབས་ཚར་ཤག་མི་མང་ཡོངས་རྫོགས་ཅིག་སླེབས་དུས་ཨ་ནི་དེ་བཀག་འགོག་བྱས་འདུག་ཡ། པུ་ལི་སི་ཚོས་དང་པོ་ནས་ཡ་སྐད་ཆ་བཤད་སོང་། ང་ཡ་སྔོན་ལ་ཐོན་པ་ཡིན། ས་གནས་གྲོས་ཚོགས་ཚོགས་གཙོ་ཡོད། ང་ཚོ་དེ་གྱད་དེ་བཀག་ཅིང་བསྡད་པ་ཡིན། ཨ་ནི་ག་ལེ་ག་ལེ་ལ་ཡ་སྤྱི་མི་དེ་གྱད་དེ་སླེབས་སོང་། ཚོགས་པ་ཁག་དེ་ཚོ་སླེབས་སོང་། ཨ་ནི་ཅིག་ནམ་རྒྱུན་ནས་ཀྱང་གྲོང་སྡེ་སོ་སོའི་ནང་ཏོག་ཙམ་མི་རྒན་པ་དེ་འདྲ་ཡོད་རེད། བྱས་ཙང་ཁོང་ཚོས་དེ་བ་སྐད་དེ་བཏང་ཅིང་ཁོང་ཚོས་ཚུར་སླེབས། ད་ང་ཚོ་མ་གིར་རྦད་དེ་བཀག་བཀག་རེ་ཐེབས་པ་རེད། དེ་མང་ཚོགས་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་ཙང་མང་ཚོགས་ནང་ནས་ཡ་རྦད་དེ་ངུ་འབོད་རྒྱག་མཁན་དང་སྐད་ཤ་རྒྱག་མཁན་མང་པོའི་གནས་ཚུལ་ཞིག་ཏུ་བཟོས་ཡོང་དུས། རྦད་དེ་བཀག་ཡ་ལ་དཀའ་ངལ་འཕྲད་པ་ཡིན་ཙང་ནི་ག་རུ་ཅིག་ནི་པུ་ལི་སི་གིས་རྒྱག་པ་གཞུས། དེ་འདྲས་ཅིག་ནི་ཡ་མིག་ཆུ་བཏོན་ཡ་གི་ད་ལྟ་ཊི་ཡར་གེ་སི་མེ་མདའ་འདི་གནམ་ལ་ཡ་ཐེངས་ཁ་ཤས་ཅིག་གཞུས་རྗེས་ག་ལ་གང་འཚམ་ཅིག་ཕར་དེད་བཤད་བཏང་སོང་། དེ་འདྲས་ཅིག་ལ་ཡ་ཡང་བསྐྱར་བསྐྱར་དུ་ཡ་སླེབས་བྱས་ནས་ད་གང་ལྟར་རྦད་དེ་དེའི་ཉིན་གྱི་ང་ཚོ་བདེ་སྐྱིད་དེ་གི་བཀག་འགོག་བྱེད་མ་ཐུབ་པ་ཡིན་ན་ཏན་ཏན་རང་རྙོག་དྲ་ཆེན་པོ་ལངས་ཡ་ཡིན་པ་ཅིག་རྦད་དེ་གཞི་གྲུབ་དེ་ཉིད་སོགས་ཆགས་བསྡད་ཤག་ད་གཞུག་གུ་ང་ཚོས་གནས་ཚུལ་རྩད་ཞིབ་བྱས་པ་རེད། མི་མང་ལག་པ་ལ་རྡོ་འཁྱེར་ཡ་དང་རྒྱུག་པ་འཁྱེར་ཡ་སུ་གཅིག་ལ་བཀག་གི་ཡོད་མི་འདུག་རྡོ་ཕྱོགས་ག་ནས་གཞུས་དང་མ་གཞུས་དེ་ ང་ལ་ཡ་ད་གསལ་པོ་ཁྱོན་ནས་བཤད་ཡ་ཟེར་མཁན་མི་འདུག་ག་རེ་ཟེར་དུས་སྐབས་མཚམས་ཅིག་ལ་ཡ་ཁོ་རྙོག་དྲ་ཆེན་པོ་ཅིག་ནི་མི་མང་བཀག་འགོག་བྱེད་ཡ་གི་དུས་ཚོད་ཅིག་འཁེལ་བ་ཡིན་ཙང་། ད་ཕྱོགས་ཕན་ཚུན་གཉིས་ཆ་ནས་ཀྱི་དོ་སླེབས་ཡོང་གི་འདུག་ང་ཚོའི་འཁྲིས་ད་ག་རང་ལ་ཡ་མི་མང་པོ་ཅིག་ལ་ཡ་རྡོ་ཕོག་ཅིག་མར་རིལ་འགྲོ་ཡ་གི་གནས་ཚུལ་དེ་འདྲ་མང་པོ་ཆགས་བསྡད་ཤག་བྱས་ཙང་དེ་འདྲ་ཆགས་ཡིན་དུས་ད་རྡོ་དེ་གྱད་དེ་ནི་ཐོག་ཁ་ནས་གཞུས་ཡོང་གི་ཡོད་རེད། རྡོ་ཁང་ཁང་ཚན་གྱི་ཐོག་ཁ་དང་དེའི་གཡས་གཡོན་ནས་པར་རྒྱག་མཁན་ཡོད་རེད། རྡོ་ཐོག་ཁ་ནས་མར་གཞུས་ཡོང་དུས་ཐོག་ཁ་ནས་རྡོ་ཡོང་ཡ་དེ་དེའི་སྔོན་ལ་ཡ་ཁོ་གྲ་སྒྲིག་མེད་པའི་གི་རྡོ་ཅིག་དེ་ཡོང་ཡ་ཟེར་མཁན་ཡོད་མ་རེད་པ། བྱེད་དུས་ཁོ་སྔོན་ཚུད་ནས་ཡ་མི་གྲ་སྒྲིག་ཡོད་པའི་རྟགས་མཚན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རྗེས་སླར་ཡང་དོལ་རྒྱལ་རྗེས་འབྲང་པས་མོན་གྷོ་གཞིས་འགོར་མཚན་འགེབས་བྱ་རྩིས་དང་། སློབ་གྲྭ་དང་གཞིས་ལས་ཁང་ལ་གཏོར་སྐྱོན་བཏང་ཡོད་པ་རེད། སེ་ར་བྱེས་མོན་པའི་དགེ་བཤེས་བློ་བཟང་ཆོས་དར་ལགས་ནས་གོང་ས་མཆོག་གི་བཀའ་སློབ་དགོངས་གཞི་ལྟར། མོན་ཡུལ་དུ་དོལ་རྒྱལ་བསྟེན་གསོལ་བྱེད་མཁན་བཀག་འགོག་དང་གོང་ས་མཆོག་གི་དགོངས་གཞི་བརྒྱུད་བསྒྲགས་གནང་བར་བརྟེན། ཁོང་ལ་ཉེས་རྡུང་གཏང་རྒྱུའི་གྲ་སྒྲིག་བྱས་ཡོད་པ་རེད། ཕྱི་ལོ་2000། ཕྱི་ཟླ་10པའི་གི་ཏ་རིག་18། ཨ་ནི་འདི་གཞིས་ཆགས་གསར་པའི་གི་སྐུ་ངོ་དོན་གཅོད་གདུང་ཉི་མ་ང་གཉིས་མཚན་གཅིག་ཆུ་ཚོད་ང་ད་ནི་ཆུ་ཚོད་7པའི་ཐོག་ལ་སེ་ར་གླིང་གི་ཕྱོགས་བཞི་གློག་ད་ནི་མེ་སྲིང་དེ་ཕྱོགས་བཞི་ལ་ཡོད་རེད། དེ་གང་ག་སེ་ར་གླིང་གང་ག་པའི་གློག་བསད་སོང་། བསད་སོང་དེ་དེ་འདྲའི་གི་ནི་དོགས་པ་རྩ་བ་ཉིད་ནས་བྱུང་མ་སོང་། བྱུང་མ་སོང་། ཆུ་ཚོད་7དང་ཕྱེད་ཀ་ལ་ང་དང་ཁང་པ་ཐོག་ལ་དཔེ་ཆ་སྐྱོར་དེ་ཁུ་ཐུག་ཨ་ནི་རྒྱབ་ལོགས་དེ་ནས་ཚུར་མི་གཉིས་སླེབས་སོང་། དེ་ང་དེ་དུས་ང་དེ་འདྲའི་ནི་གར་སོ་གར་ད་ཤུགས་ལྡན་ཚོགས་པའི་གི་མི་ཡིན་པ་ཧ་གོ་མ་བྱུང་། མི་གཅིག་གི་མགོ་ལ་ཡ་གཟན་དཀྲིས་འདུག་སེ་འདུག་སྤུ་གུ་ཚོ་མཐོང་དུས་གཞུག་དེ་ལ་ཡང་མི་གཞན་དག་ཅིག་ཡང་མགོ་ལ་རས་ནག་པོ་དཀྲིས་ནས་མི་གཉིས་འདུག་ས། ངས་སུ་ཡིན་པ་ཟེར་དུས་ཨིན་ཁྱིས་མར་བསྡད། ང་ཡི་སྐད་ཆ་དྲིས་བྱེད་དུས་ཨ་ནི་མར་ངའི་ཁང་པ་རྙིང་པ་ཕྱོགས་ལ་མར་མཆོངས་སོང་། ཨ་ནི་ཏ་རིག་23ཉིན་མོ་དེ་ངའི་དགོང་དག་ཁོ་རང་ཤི་ན་ཟེར་ནས་སླེབས་ཤག་ཟེར་འདུག་ཨ་ནི་ངའི་དགེ་ཕྲུག་དེ་ཚོ་མཐོང་དུས་མི་གཅིག་གིས་ལག་པ་ལ་གྲི་འཁྱེར་ཤག་ཟེར། གཅིག་གིས་ལྕགས་རང་འཁྱེར་ཤག་ཟེར། གཅིག་གིས་ཨ་ནི་རྒྱུག་པ་སྒང་ལ་གཟེར་ཁ་བཙུགས་ནས་འདུག་སེ་འཁྱེར་ཤག་ཟེར། སྦེ་ལ་ཀོ་པིའི་གཞིས་ཆགས་མི་མང་ནས་ལྡི་ལི་ལྷ་མི་སྲུང་སྐྱོབ་ཚོགས་པའི་འགོ་ཁྲིད་ང་བླ་མ་གཙོས་པའི་ཕྱག་ཕྲེང་ཡེ་ཤེས་དང་། དཀོན་མཆོག་རྒྱལ་མཚན་སོགས་མི་ངན་དེ་དག་མོན་གྷོ་གཞིས་ཆགས་ནས་སེ་ར་ཆོས་སྒར་དུ་ཡོང་བ་མི་མང་ནས་ཤེས་རྟོགས་བྱུང་འཕྲལ་ངོ་རྒོལ་བརྒྱབ་པར། སེར་སྨད་སྤོམ་ར་ཁང་ཚན་གྱི་གྲྭ་པ་སྐྱེས་མི་ཁག་ཅིག་གིས་མི་མང་ལ་འཁྲུག་འཛིང་སློང་རྒྱུའི་ཆེད་རྡོ་གཞུས་ཡོད་པ་རེད། སྦེལ་ཀོབ་ལ་ཡོང་པ་དེ་གི་རྩ་བ་ནས་འགྲིག་གི་མི་འདུག་བྱས་ཙང་མི་མང་རྦད་དེ་ཤོར་འགྲོ་གི་རེད། ད་དེ་འདྲས་སོང་ཙང་བཀག་ཐབས་མི་འདུག་བྱས་ཙང་ཨ་ནི་ང་ཚོ་འགོ་བྱེད་མཁན་ཚོ་ཚང་མ་གྲོས་བསྡུར་རེད་བྱས་ཙང་ད་ཁོང་ཚོ་དང་མཉམ་དུ་འགྲོ་དགོས་བྱུང་། གང་ཡིན་ཟེར་ན་ལམ་ཁ་ལ་བཀག་གི་བཀག་གི་འགྲོ་གི་འགྲོ་གི་བཀག་གི་བཀག་གི་བྱས་པ་རེད། གལ་སྲིད་དེ་ཉིན་མོ་དེ་བཀག་མ་ཐུབ་པ་རེད་བྱས་པ་ཡིན་ན། ང་ཚོ་དཀའ་ངལ་ཞེ་དྲག་འཕྲད་ས་རེད། ཕ་གིའི་སྐུ་ཞབས་ཚོ་རྦད་དེ་གྲ་སྒྲིག་བྱས་བསྡད་ཡོད་པའི་གི་གནས་ཚུལ་དེ་ང་ཚོས་འཇུག་སྒོ་གོ་སོང་། ང་ཚོའི་མི་མང་ད་སེམས་པ་ལ་རྦད་དེ་ང་རྒྱལ་རེད་ཅིག་གི་དེ་འདྲས་འགྲོ་ག་རེད་མ་གཏོགས་ལག་ཆ་འཁྱེར་ཡ་ཡོད་མ་རེད། འཛིང་ག་ཕྱིན་ཡོད་མ་རེད། ཁོང་ཚོ་ཡ་ད་རྒྱལ་བ་ཡིད་བཞིན་ནོར་བུའི་གི་དབུ་ཁྲིད་ཀྱི་འོག་ལ་ཚང་མ་བསྡད་མཁན་སོང་ཙང་། ད་སེམས་པ་ང་རྒྱལ་གྱི་ཐོག་ནས་ཁོང་ཚོས་ངོ་རྒོལ་བྱེད་ག་ཕྱིན་པ་རེད། དེ་འདྲའི་ང་ཚོ་ད་དེ་འདྲ་ཙམ་བྱེད་རྒྱུ་ཡོད་མ་རེད་ཟེར། བྱེ་མ་གཉིས་དེ་རྒན་པོ་གཉིས་དང་དགོས་དགོས་གཉིས་ཀྱིས་ང་ཚོ་གང་གས་ཅིག་བཤད་བྱས་འདུག་བྱས་པ་ཡིན་ཚེ་དེ་མི་མང་ཚོ་ད་ག་རེ་ཡིན་ན་ད་ང་ཞེ་དྲག་གས་ཞུ་ཡ་གས་མེད། ང་ཚོ་ག་རེ་ནད་ཁྱབ་ཀྱི་མི་འདུག་ཟེར་ན་རྒྱལ་བ་རིན་པོ་ཆེ་ལ་མ་རེད་ཟེར་གྱི་འདུག་དེ་ནད་ཁྱབ་ཀྱི་མི་འདུག་ཞེ་དྲག་ང་ཚོ་ག་གས་མེད། སེ་ར་ཟེར་ཡ་གས་མི་འདུག་སེ་ར་སྨད་རེད། སེ་ར་སྨད་ཟེར་ཡ་གས་མི་འདུག་སེ་ར་སྨད་ཟེར་ན་མི་གཅིག་གཉིས་རེད་མ་གཏོགས་ག་མེད། ང་རང་ལ་ཆ་བཞག་ན་སེ་ར་སྨད་ཀྱི་གྲྭ་ལོག་ཡིན། གང་གར་ཞུ་དགོས་གས་མེད། མི་རེ་ཟུང་ཅིག་རེད། དེ་རེད་ཟེར་དེ་སྐོར་ལ་ང་ཚོས་ད་གས་བྱེད་ཀྱི་མ་རེད། ང་ཚོ་སྐད་ཆ་བཤད་ཆོག་ཁ་བཏགས་སྐྱིད་པོ་དབྱིབས་བྱ་བྱེད་རོགས་གྱིས། བས་དེ་ཚོ་བས་སྡུག་བཞག་བཞག་ན་ད་འགྲིག་གི་མི་འདུག་ད་དེ་ནས་ཡར་ཡོང་ན་ཡར་དུ་དེ་གྲྭ་པ་གཅིག་གཉིས་རྒྱུག་པ་རེ་གི་དེ་ཤ་འདེབས་དུ་ཡར་དེད་བྱས་རྒྱུག་ཡོང་གི། ད་དེ་ཚོ་གཅིག་ལབ་ན་ཟེར་ལབ་པ་ང་དང་པོ་དེ་འདྲ་ཡིན་འགྲོ་བསམ་མ་བྱུང་ལ། དེ་ནས་ཞེ་པོ་ཅིག་རྒྱུག་ཡོང་གི་མ་ནས་ཕལ་ཆེར་མི་40་50མེད་འགྲོ་དང་པོ་དུ་བ་དེ་འདྲ་ཅིག་འདུག་དེ་འདྲ་ཅིག་འདུག་ད་ང་ཚོ་ལམ་སང་མ་དྲན་ན་མ་དེ་ནས་མ་བཀག་པས་ད་དེ་རྩ་ནས་མ་བྱེད་ཟེར་རེ་བ་རང་མི་འགྲོ་ཉན་མ་ཉན་པ་ཅིག་བི་ཇག་རྒྱབ་ཅིག་དེར་རྒྱུག་འགྲོ་གི་འདུག་དེ་ནས་ག་འདྲ་བྱས་པ་རེད་ཟེར་ལབ་དུས། མི་མང་དང་ཁོང་དོན་གཅོད་རེད་ཁོ་ཚོ་གསུང་དུས་ནི་དེ་འདྲ་གསུང་གི་འདུག་གང་ཟག་གྲྭ་པ་འདི་ཚོ་ཡར་མོ་ཊ་བཏང་ནས་ཡར་ལོག་འགྲོ་གི་འདུག་ལོག་འགྲོ་གི་ཙང་ང་ཚོའི་བསམ་བློའི་ནང་ལ་ད་དེ་ཚོ་དེ་རེད་བསམ་རྒྱུ་གང་ཟག་དུ་བ་ཞབས་བརྟན་ལ་ཕེབས་མཁན་འགྲོ་དུ་བ་དོན་ཕྱིར་ལོག་ཕེབས་བྱས་ཏེ་ཡར་ལོག་འགྲོ་ཡ་སོང་ནས་མི་མང་དཀྱིལ་ནས་ཡར་མོ་ཊ་ལ་འགྲོ་རོགས་བྱས་བི་ཇག་རྒྱག་རོགས་བྱས་ཐུགས་ཆེན་པ་བཏང་ང་ཡིན། བཏང་ནས་ཁོ་རང་ཚོ་ཡར་དུ་དེ་མ་མི་མང་ཁ་བྲལ་ཡར་ལོག་ནས་ཡར་དུ་དེ་མ་ལྟག་ལོག་རྒྱབ་བྱས་མོ་ཊ་བཀག་མོ་ཊ་ནང་མ་དེ་རྡོ་གཞུས་གྲི་གཞུས་དེ་འདྲ་བྱས་བྱུང་ཟེར་དེ་འདྲ་ཟེར་གྱི་འདུག་དེ་ཁོ་རང་ཚོ་གྲྭ་པ་ཁོ་རང་ཚོ་གསུང་དུས་ནི་ང་ཚོ་འགྲོ་གི་འགྲོ་རེད། ང་ཚོ་མོ་ཊ་རྡོ་གཞུས་པས་དེ་འདྲ་བྱས་སོང་ཟེར་དེ་འདྲ་གསུང་གི་འདུག་ད་ཆོས་པ་གཉིས་ཀ་ངས་མཐོང་ཡོད་མ་རེད། གྲྭ་པས་ཕར་གཞུས་པ་དང་པོ་གཞུས་པ་ཡང་མཐོང་ཡོད་མ་རེད། མི་ དེ་མི་མང་གི་གྲྭ་པ་ལ་ཚུར་དྲང་པོ་ཞུ་བའི་ངས་མཐོང་ཡོད་མ་རེད། ང་རའི་བསམ་ཚུལ་བྱས་ན་ཕལ་ཆེར་དེ་གྲྭ་པ་ཚོ་མང་ཆེ་ང་རའི་བསམ་ཚུལ་ག་རེ་རེད་ཟེར་ལབ་པ་ཡིན་ན། པུ་ལི་སི་ཟིན་པ་རེད། ཁོ་ཚོ་ཟིན་མཁན་དེ་པུ་ལི་སི་ཟིན་པ་རེད་མ་གཏོགས་བོད་པའི་མི་མང་གིས་ཟིན་བྱེད་བཅུག་པ་རེད་མི་འདུག་བྱས་ཙང་ད་མི་མང་གིས་དྲང་པོ་ཞུས་ཡོད་ན་དང་པོ་མི་མང་ཁོ་རང་ཚོ་ལ་ཕར་ལབ་ཐུབ་ན་ཁོ་ཚོ་ཟིན་གྱི་རེད་བསམ་པ་རེད། ངའི་བསམ་ཚུལ་ལ་དེ་གོ་སོང་། དེ་རྗེས་ལུས་ལ་སངས་རྒྱས་ཀྱི་ཆོས་གོས་བཞེས་མཁན་སེར་སྨད་སྤོམ་རའི་དོལ་རྒྱལ་ལྷ་མི་སྲུང་སྐྱོབ་ཚོགས་པའི་རྗེས་འབྲང་པ་གྲྭ་པ་བརྒྱད་ནས་བདེ་སྐྱིད་སླར་གསོའི་གཞིས་འགོར་མཚན་འགེབས་བྱས་ནས་གཞིས་འགོ་དང་ཁོང་གི་བཟའ་ཟླར་ཉེས་རྡུང་བཏང་ནས་གསོད་རྒྱུའི་གྲ་སྒྲིག་བྱས་ཡོད་པ་རེད། ད་ནམ་སྟོད་ཆུ་ཚོད་2་དང་ཕྱེད་ཀ་3་པའི་བར་དུ་ལ་ཡ། ཨ་ནི་ང་གཉིས་བཟའ་ཚང་གཉིས་ལ་ཡ། ཨ་ནི་ནང་མེད་ནག་འཛུལ་གྱི་ཨ་ནི་རྐྱེན་ངན་ཅིག་ཐུག་བྱུང་བ་རེད། དེ་ག་འདྲས་བྱུང་བ་ཟེར་ན། ང་གཉིས་མཚན་ལ་ཡ་ཉལ་བསྡད་ཀྱོག་ཅིག་ལ་ཡ། ཨ་ནི་ཁང་པའི་ཐོག་ཁ་ནས་ཚག་ཚག་ཁོག་ཁོག་ཞེ་པོ་ཅིག་བྱུང་བྱས། ཨ་ནི་ང་ཚོའི་བསམ་ལ་ཡ་དེ་དེའི་སྔོན་ལ་ཡ་ཙི་ཙི་དང་པོ་ཞེ་པོ་ཅིག་དེ་འདྲས་མེད་འགྲོ་བསམ་བྱས། ཙི་ཙི་མེད་འགྲོ་མེད་ཟེར་ཏེ་དེ་ལས་ཅིག་ཕ་གིར་ཡ་ཚག་སྒྲ་ཆེར་ཕྱིན་བྱས། ཨ་ནི་ཐོག་ཁ་ནས་མར་ཚག་སྒྲ་ཡོང་། དེ་འདྲ་དེ་འདྲའི་འདུག་ཤག་ཅིག་ལངས་བྱས་ལྟ་དུས། ཨ་ནི་ཕྱི་སྒོ་དེ་སྒོ་རྒྱག་བརྒྱབ་བྱས་བཅག་ཚར་ཤག་མི་གདོང་བཀབ་པ་ཅིག་བཞི་ལྔ་ཅིག་ཡར་འཛུལ། ཨ་ནི་ཐོག་ནས་དེ་ནང་བཞིན་བྱས་ཡོང་འདུག་དེ་ཡིན་དུས་ཙམ་པ་ལམ་སང་ད་ངས་ཡར་ཕྱིར་འཐེན་ཞུས་བྱས་ཨ་ནི་ཉལ་ཁང་ནང་ལ་ཕར་ཕྱིན་བྱས་པཱ་ལགས་འདི་བ་འདུག་སེ་གབ་སྟེ་ཨ་ནི་བསམ་བློ་བཏང་། དེའི་བར་དུ་ངའི་སྐྱེ་དམན་མ་གིས་གདོང་ལེན་བྱས་བྱས། ཨ་ནི་ཁོ་ཕ་རུ་ཁོ་ག་པར་ཡོད་རེད། ཁོ་ག་པར་ཡོད་རེད་དེ་འདྲས་ལབ། ཨ་ནི་སྐྱེ་དམན་ཡ་ཁོ་བྲོས་ཚར་བ་རེད། ཁོ་བྲོས་ཚར། ཨ་ནི་ཁྱོད་ཁ་བཙུམ། ཁྱོད་ཁ་བཙུམ་ཟེར་འདུག་སྐད་རྒྱབ་དུས་ཙམ་པ། ཨ་ནི་དེ་འདྲས་ཅིག་ནང་ལམ་སང་ཉལ་ཁང་ནང་ལ་ཡར་ཡོང་བྱས་པའི་རྒྱག་པ་ཚག་ཚག་ཚག་པ་ལང་འོག་ལ་ཆུད། དེ་ཡ་པ་ལང་སྒང་རྒྱབ་བྱས་པ་ལང་ཤོར་ཆགས་སོང་། དེ་འདྲས་ཅིག་ངས་ཡ་བསམ་བློ་བཏང་བྱས་ད། མར་མཆོངས་པ་ཡིན། ཕ་རུ་ཅིག་མར་མཆོངས་མཆོངས་དང་། ཨ་ནི་ཁང་པ་དང་པོ་དེ་འདུག་སེ་སླེབས་ནས། ཨ་ནི་རྒྱབ་ལོགས་ནས་གཞུས་ཡ་རེད། དེ་མ་གི་ཡ་ཨ་ནི་ཁང་པ་གཉིས་པ་དེ་ཕྱི་སྒོ་མ་ཐོན་མཚམས་དེ་ནས་ཨ་ནི་རྒྱབ་མདུན་ག་ས་ནས་གཞུས་བྱས་དེ་འདྲས་ཅིག་ག་ཨ་ནི་དཔུང་པ་ནས་འཇུས། ཨ་ནི་དགོང་དག་སླེབས་པ་མཚམས་ནས་ང་དྲན་པ་ཕྱིན་བཞག་སྐུ་ངོ་དཔེ་དེ་ད་གང་ཅི་ས་སྒང་ལ་ཡ་མ་དེ་འདྲས་མ་ཁ་སྦུབ་ལོན་དཔེ་རེད་ཞུ་ཤག་ད་གཉིད་ལ་དེ་བཤུམ་ཞུ་ཤག་ད་དཔེ་ངས་མི་བསད་སོང་ཟེར་ནས། དེ་ནི་སྐུ་ངོ་དེ་སྤང་ཁ་ནང་ལ་ཡ་འདུག་ཤག་ཅེས་ད་འདི་ཕུར་དེ་དེ་ཨ་ནི་དེའི་སྒང་དེ་ད་ང་ཚོའི་མཆོད་རྟེན་དེ་དཔེ་མ་བརྩབས་བྱས་ནས་འདི་དཔེ་བརྗེད་དེ་ཤག་དེ་བྱས་ཨ་ནི་གཞན་དག་ད་ལྟ་ང་ཚོའི་མ་ག་བ་ག་བ་ཡོད་དང་འདི་འདྲ་ལྟ་ཡ་ཟེར་ད་འདི་འདྲ་གང་ཡང་མ་བྱུང་། དེ་ཕྱིན་འདི་འདྲ་ཅིག་ལ་ཨ་ནི་ངས་ག་རི་དང་ག་རི་ཡར་ཁྲིད་ཞུ་ཞུས། ད་འདི་འདྲ་ཅིག་འཕུར་ཚར་ཕྱིར་དེ་ནི་སྐུ་ངོ་ལམ་སང་ཡར་ཐུག་ནས་དྲན་པ་ཡར་གསོས་བྱས་ནས་ག་རེ་བྱས་ག་རེ་བྱས་སོང་། ད་སྐུ་ངོ་ད་འདི་འདྲ་བྱས་སོང་། ད་འདི་བྱས་ནས་དཔེ་འདི་བྱས་ཤག་ངས་འདི་འདྲ་ཕར་ཞུས་ཡིན། ཞུས་པའི་སྐབས་ལ་ཨ་ནི་སྐུ་ངོ་ག་རེ་སོང་ཟེར་ན། པུ་ལིས་ལ་ཡ་ད་ལྟ་སྐོར་སྲུང་ལ་ཡ་ཕར་མ་རི་པོར་བྱས་པས་ཟེར། ཨ་ནི་མཐའ་མ་ང་ཡར་དྲན་པ་གསོས་ཡོང་དུས་ཙམ་པ་ང་ཚོའི་མཉམ་འབྲེལ་དྲུང་ཆེ་ཀརྨ་དགྲ་འདུལ་ལགས་སྤང་ཁར་འདུག་སེ་འདུག་ང་ག་རེ་བྱས་ཟེར་དུས་ཨ་ནི་འདི་འདྲས་བྱས་སོང་དུས་ཨ་ནི་ཁོ་རང་ཡར་ད་ལྟ་ག་རི་ཁྲིད་བྱས་སྨན་ཁང་དུ་སོང་འདུག་བྱས། ད་དང་པོ་ངས་ལ་པུ་ལི་སི་སྐད་བཏང་དགོས་འདུག་ཨ་ནི་དེ་ནས་པུ་ལི་སི་སླེབས། ཨ་ནི་ཕྱི་ཟླ་10་པའི་གི་ཏ་རིག་19་ཞོགས་ཀས། དེ་ཡང་ང་ཚོས་གནས་ཚུལ་གོ་དུས་སྐུ་ངོ་དོན་གཅོད་དེ་འདྲ་གཏོར་བཞག་ཟེར། གནས་ཚུལ་དེ་གོ་དུས། ད་མི་གཏོར་བ་རེད། དེ་རྒྱལ་བ་ཡིད་བཞིན་ནོར་བུའི་གི་ཐུགས་སྨོན་རེད་བྱས་ཙང་ཁོ་རང་མ་བསད་པ་རེད་མ་གཏོགས་ཞེ་དྲག་གཏོར་བ་རེད་བ། ད་འདི་ང་ཚོ་གི་སྐུ་ཞབས་ནང་པའི་ཆོས་སངས་རྒྱས་ཀྱི་ན་བཟའ་མཆོད་མཁན་ཅིག་གི་ལས་ཀ་དེ་མ་རེད། ད་ཁོང་ཚོས་བྱས་ཡག་ལས་ཀ་དེ། བྱེད་དུས། ད་སྐུ་ངོ་མ་ཤི་ཙམ་ཞིག་བཟོས་བཞག་རེད། སང་ཉིན་དུ་ང་ཚོ་དེ་པུ་ལི་སི་ཨོ་ཕི་སར་དེ་གས་ཁྲིད་བྱས་དེ་ཡ། ཨེས་པི་དང་དེ་གས་ཁྲིད་ནས་གཟིམ་ཁང་ནང་ལ་ཅེ་ཀིང་བྱེད་དུས། རྦད་དེ། ད་ག་སེ་གི་ཉེས་རྡུང་བཏང་ཡག་གི་དེ་འདྲ་མ་རེད། རྦད་དེ། Out of frustration, desperation, disrespect. མི་སྒེར་གཅིག་ལ་དེ་འདྲ་སེ་སེམས་ནག་བྱས་འདི་བྱས་བཞིན་དེ་འདྲ་མ་རེད། གཙོ་བོ་དེ་ཁོང་ཚོས་རྒྱལ་བ་ཡིད་བཞིན་ནོར་བུ་ཁོ་རང་ཚོའི་སེམས་པ་ལ་བཞག་ཡོད་པ་ཡིན་འདྲ། བོད་གཞུང་བཞག་ཡོད་པ་ཡིན་འདྲ། རྦད་དེ་སྐུ་ངོ་གི་གཟིམ་ཁང་རྦད་དེ་ཕག་པའི་ངོ་ནང་བཞིན་བཅག་ཡ་བཅག་གཏོར་ཡ་གཏོར། རྦད་དེ་ཞེ་པོ་བཟོས་བཞག་ཤག་དེ་འདྲའི་ཇག་པའི་གི་དེ་འདྲའི་གཟུགས་མ་རེད་པ། གོང་གསལ་དོལ་རྒྱལ་ལྷ་མི་སྲུང་སྐྱོབ་ཚོགས་པའི་རྗེས་འབྲང་པ། སེར་སྨད་སྤོམ་རའི་གྲྭ་པ་དེ་དག་ནས་གཞིས་འགོར་མཚན་འགེབས་བྱས་ནས་ཉེས་རྡུང་བཏང་བའི་ར་འཕྲོད་ས་གནས་སྐོར་སྲུང་འགན་འཛིན་ནས་འགྲེལ་བརྗོད་གནང་གསལ། As per our investigation, the assault which has taken place on our TDL representative Mr. Prabhu Sitar and Mrs. Prabhu Sitar. So, according to our investigation reveals that these alleged accused persons are belongs to Pombra Construction Group. Because I know that there are a lot of difference among worshipping of God Shugden Dorje among Tibetans people as well as these lamas of this area, particularly this Shugden group, Pombra Kangstang. But according to my investigation, that gives little evidence to that this group is somehow responsible. They are responsible, I can say, to the attack on representative and his wife. རྩ་བའི་ད་སེ་ར་ལ་ཆོས་སྒར་ལ་ཞུ་མི་དགོས་འདྲ་བོ་རེད། སེ་ར་བྱེས་པ་བྱས་ན་ཚོགས་ཆེན་པོ་རེད། 2000་ཧ་ལམ་3000་མ་ལོངས་ཀྱི་ཚོགས་ཆེན་པོ་རེད། ཚོགས་ཆེན་པོ་རེད་དེ་ཡིན་ན་ཡང་གཙང་མ་གཙང་རྐྱང་བྱས་ནས་དམ་བཅའ་ཕུལ་བཞག་ནང་བཞིན་བྱས་ནས་གནས་བསྡད་ཡོད་པ་ད་ལྟ་ད་ག་རང་རེད། ཚང་མས་ཀུན་གྱིས་མཁྱེན་གསལ་རེད། ངས་ཞིབ་ཞིབ་ཕྲ་ཞུ་མ་དགོས་པ་རེད། སེ་ར་སྨད་ལ་ཆ་བཞག་ན་སྔ་མ་སྔ་མ་སྐུ་ངོ་མཁན་ཟུར་སླེབས་པ་ནས་བཟུང་སྟེ་སེ་ར་སྨད་རྡོ་རྗེ་སྐོར་དེ་མཚམས་འཇོག་བྱས་ཚར་རེད། དམ་བཅའ་ཕུལ་ཚར་རེད། 10་པའི་ཚེས་པ་22་ཉིན་གུང་རྒྱབ་ལ་ཡ། ད་ལྟ་རི་བོ་བསམ་འགྲུབ་གླིང་དང་ཨ་ནི་བདེ་སྐྱིད་སླར་གསོའི་ཁྱབ་ཁོངས་ཀྱི་སེར་སྐྱ་ཨ་ནི་མི་མང་ཡོངས་རྫོགས་ལ་ཡ་ཨེ་གི་ད་ལྟ་རྒྱལ་བའི་ཕོ་བྲང་གི་མདུན་ལ་ཡ་ཨ་ནི་མི་མང་ཚོགས་ཆེན་འདུག་སེ་གནང་ཡོད་རེད། དེའི་ཐོག་མ་དེ་SP་ཡར་བཞེངས་བྱས་ནས་ཨ་ནི་ཁོང་བཀའ་མོལ་གནང་བ་རེད། ད་དང་པོ་དེ་ཁྱེད་རང་ཚོ་ཚང་མ་ལོ་སྐྱབས་བཅོལ་བ་རེད། ཨ་ནི་ལུང་པ་འདིའི་བདག་པོ་འདི་རྒྱ་གར་རེད། བྱེད་དུས་ཙམ་པ་ཁྱེད་རང་ཚོ་འདིའི་ནང་ལ་ཡང་ཨ་ནི་གང་བྱུང་མང་བྱུང་དེ་འདྲ་བྱེད་ཡ་ཡོད་མ་རེད། གཅིག་དེ་བྱས། གཉིས་ནས་བོད་པ་སུ་དང་སུ་ཡིན་པ་ཡིན་ནའི་ད་ལྟ་རྒྱ་གར་ནང་ལ་ཡང་ཨ་ནི་བསྡད་ཡ་ཡོད་པ་དང་ཨ་ནི་གཅིག་ཕ་གའི་ཁོ་གཅིག་རང་དབང་ལྡན་པའི་ཐོག་ནས་སོ་སོའི་ལས་ཀ་བྱེད་ཡ་ཡོད་པ་འདི། འདི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱུང་བ་རེད། དེ་འདྲས་སོང་ཙང་འདི་ཁྱེད་རང་ཚོས་ཀྱི་དུས་རྣམ་པ་ཀུན་ལ་ཅིག་ཤེས་པ་དང་འདི་སེམས་པའི་ནང་བཞག་དགོས་རེད། བལ་ཡུལ་རྒྱ་མིའི་གཞུང་ཚབ་ཀྱི་ལས་བྱེད་ཝང་ཟེར་བ་གངས་ཅན་བླ་མ་དང་འབྲེལ་བ་ཆེན་པོ་ཡོད་པ་དེ་དང་། ལྡི་ལི་ལྷ་མི་སྲུང་སྐྱོབ་ཚོགས་པའི་དྲུང་ཆེ་འཆི་མེད་ཚེ་རིང་དང་། བློ་བཟང་རྒྱལ་མཚན་གཉིས་ངོ་ཐུག་གིས་རྒྱ་དམར་གཞུང་ལ་ལྷ་མི་སྲུང་སྐྱོབ་ཚོགས་པར་རོགས་རམ་བྱེད་དགོས་པའི་རེ་འདུན་བཏོན་ནས། དོན་ཚན་ལྔ་འཁོད་པའི་ཡིག་ཆ་ཞིག་སྤྲད་ཡོད་པ་རེད། དོན་ཚན་ལྔ་ནི། དང་པོ། བོད་རང་བཙན་རྩོད་ལེན་བྱ་རྒྱུ་མིན་པ་དང་། གཉིས་པ། རྒྱ་མིའི་པཎ་ཆེན་རྫུན་མ་དེ་ངོ་མ་ཡིན་པའི་ངོས་འཛིན་ཁས་ལེན་བྱ་རྒྱུ། གསུམ་པ། རྒྱལ་བ་རིན་པོ་ཆེས་བོད་མིའི་ཆོས་དད་ལ་བཙན་འགོག་གནང་གི་ཡོད་པར་ངོ་རྒོལ་བྱ་རྒྱུ། བཞི་པ། རྡོ་རྗེ་ཤུགས་ལྡན་མུ་མཐུད་བསྟེན་གསོལ་བྱ་རྒྱུ། ལྔ་པ། ཀྲུང་དབྱང་ཞེས་རྒྱ་དམར་གཞུང་ནས་རྒྱབ་སྐྱོར་ཐོབ་ཐབས་སུ་ཀྲུང་དབྱང་གི་བཀའ་གསུང་ཅི་སྒྲུབ་ཞུ་རྒྱུ་བཅས་བཀོད་ཡོད་པ་རེད། ཟླ་ཤས་རྗེས་ཀྲུང་དབྱང་ཐོན་ཀྲང་པུའུ་ཞེས་རྒྱ་མིའི་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ལ་དོལ་རྒྱལ་ཚོགས་པས་རྒན་གསོ་ཁང་དང་སློབ་གྲྭ། ལས་ཁུངས་བཅས་ཀྱི་འཛུགས་སྐྲུན་འཆར་གཞིར་དངུལ་འབབ་རོགས་རམ་དགོས་པའི་འབོད་སྐུལ་བྱས་ཡོད་པ་དང་། ལས་གཞི་དེ་དག་བལ་ཡུལ་ནང་འཛུགས་སྐྲུན་བྱ་རྒྱུ་ཡིན་པ་རེད། བོད་དུ་ཡོད་པའི་འདན་མ་དགོན་གསར་རམ་ཆོས་རྗེ་ཞེས་པ་དེས་སྔ་ལོ་ནང་ཆེན་འབྲི་སྟོད་རྫོང་དུ་དུས་འཁོར་དབང་ཆེན་བསྐུར་རྒྱུའི་སྔོན་དུ་མཛད་སྒོའི་སར་དོལ་རྒྱལ་གྱི་འདྲ་པར་སྟོང་ཕྲག་མང་པོ་འགྲེམས་སྤེལ་བྱས་ཏེ། རྒྱ་རིགས་དཔོན་རིགས་མང་པོ་གདན་ཞུ་བྱས་པ་དང་། མཛད་སྒོའི་ཐོག་ཁོ་རང་གིས་གཏམ་བཤད་བྱས་པའི་སྙིང་པོར། བོད་དེ་རྒྱ་ནག་སུང་རྒྱལ་རབས་ནས་བཟུང་རྒྱ་ནག་གི་མངའ་ཁོངས་ཡིན་པ་དང་། ཏཱ་ལའི་ཚོགས་ཁག་གིས་བོད་ལྗོངས་སྒེར་འཛུགས་བྱས་ནས། མེས་རྒྱལ་ཁ་བྲལ་གཏོང་གི་ཡོད་པའི་སྤྱོད་ངན་དེར་ཁོ་རང་གིས་ངོ་རྒོལ་བྱེད་རྒྱུ་དང་། ཁོ་རང་གིས་ཐོག་མཐའ་བར་གསུམ་དུ། རྒྱ་དམར་གཞུང་ལ་བློ་གཏད་བཅོལ་ནས། བཀའ་གསུང་ཅི་སྒྲུབ་ཞུ་རྒྱུ་ཡིན་ཅེས་བཤད་ཡོད་པ་རེད། དེ་ནས་དབང་དངོས་གཞིའི་སྐབས། གློ་བུར་དུ་ནམ་མཁར་སྤྲིན་ནག་འཁྲིགས་ནས་སེར་ར་བརྒྱབ་པ་དང་། རླུང་འཚུབ་དྲག་པོ་བརྒྱབ་ནས་གུར་རྒྱུག་ཁོ་པའི་ཁྲིར་ཕོག་ནས། ཆོས་རྗེ་ཁོ་པ་ས་ལ་ལྷུང་ནས་གུར་གྱི་འོག་ཏུ་ཐིབས། མི་མང་པོར་སྐྱོན་ཆག་བྱུང་བས་དེར་འདུས་བོད་མི་རྣམས་ནས། ཁོས་གོང་ས་མཆོག་ལ་ཁ་བཏང་བས་ལན་པ་རེད་ཅེས་ཟེར། ད་ད་ལྟ་ང་རང་ཚོའི་ཅིག་བོད་པའི་སྤྱི་ཚོགས་ཀྱི་ནང་ལ། དོལ་རྒྱལ་ལ་བརྟེན་པའི་ལས་འགུལ་བྱས་བསྡད་མཁན་དེ་ཚོས། ལས་ཀ་སྐྱོ་ཤོས། ང་ཚོའི་བློ་ཕམ་ཆེ་ཤོས་བྱེད་དགོས་ཡག་གནད་དོན་གཅིག་ག་རེ་ཡོད་རེད་ཟེར་ན། ཁོ་རང་ཚོས་རྒྱ་ནག་སྐམ་ས་ཆེན་པོའི་སྲིད་གཞུང་དང་དེའི་ལས་དོན་བྱེད་ཕྱོགས་ཀྱི་ཁ་འོག་ལ་ཕྱིན་ནས། དོལ་རྒྱལ་བསྟེན་དང་མ་བསྟེན། ཆོས་དད་རང་དབང་ཡོད་དང་མ་ཡོད་ཟེར་ཡ་དེའི་སྐད་ཆ་དེ་ཆོས་ལུགས་ནས་མཐའ་གཅིག་ཏུ་ཕྱི་རོལ་ལ་འདོན་བྱས། སྲིད་དོན་གྱི་ལག་ཆ་གཅིག་གི་ནང་ལ་ཡ་བེད་སྤྱོད་བྱས་སོང་བ་དེ་ཞེ་དྲག་གི་སེམས་ཕམ་པོ་རེད་བསམ་གྱི་འདུག་ད་ད་རེས་སང་ཉིན་ཁོ་རང་ཚོ་གཞན་གྱི་དབང་འོག་ལ་ཡ་དཔལ་འབྱོར་དང་ ཆབ་སྲིད་གཉིས་ཀའི་ཐོག་ནས་གཞན་གྱི་དབང་འོག་ལ་ཕྱིན་ཚར་བ་ཡིན་ཙང་ཚུར་འདོན་ཡག་ཅིག་བྱས་ན་ཁག་པོ་ཡོད་རྒྱུ་རེད། ཡིན་ན་ཡང་ཁོ་རང་ཚོའི་བྱེད་སྟངས་དེ་ཆོས་དང་འབྲེལ་བ་ཡོད་པ་ཞིག་དང་དོལ་རྒྱལ་དང་འབྲེལ་བ་ཡོད་པ་ཅིག་རྩ་བ་ཉིད་ནས་མིན་པ་དེ་ད་ད་རེས་སང་ཉིན་ལུང་བས་བལྟས་པའི་རྒྱལ་ཁ་ངོ་སོ་ར་བོ་ཆགས་བསྡད་ཡོད་རེད། དཔེར་ན་དོལ་རྒྱལ་བསྟེན་མཁན་དེ་ཚོའི་ལྷ་མི་སྲུང་སྐྱོབ་ཚོགས་པ་ལ་སོགས་པ་ཁོ་ཚོས་ལས་འགུལ་བརྩམས་པའི་རྗེས་ལ་ཡ། རྒྱ་མིའི་དབང་འཛིན་པ་དེ་ཚོས་ད་དེ་ལག་ཆ་ཡག་པོ་ཞེ་པོ་ཅིག་འདུག་བསམ་དྲན་ནས། ཆོས་ལུགས་གནད་དོན་གྱི་སློབ་གསོའི་ལྟ་དེབ་ཟེར་ཡ་ཅིག་ད་ཁོ་ཚོས་རྩ་འཛིན་གྱི་ཡིག་ཆ་ར་བོ་བྱས་ནས། བོད་དང་རྒྱ་ནག་རྒྱལ་ཡོངས་ལ་ཡ་འགྲེམས་སྤེལ་བྱས་ཡོད་རེད། གལ་སྲིད་དོལ་རྒྱལ་བསྟེན་ཡ་དེ་ཆོས་སྐྱོང་སྲུང་མ་བསྟེན་གྱི་ཡོད་བསམ་པའི་འདུ་ཤེས་ཡོད་པ་དང་། དེས་རི་བོ་དགེ་ལྡན་པའི་བསྟན་པ་ལ་ཡ་ཕན་ཡ་ཅིག་ཡིན་བསམ་དེ་འདྲའི་བསམ་བློ་ཡོད་པ་ཅིག་ཡིན་པ་ཡིན་ན་ནི་ཨ་ནི་ངེས་པར་དུ་བསྟན་པའི་དགྲ་དང་མཉམ་དུ་ལ་འབྲེལ་བ་མེད་པ་བྱེད་དགོས་ཡ་དེ་ཁོ་རང་བཞིན་གྱིས་ཆགས་ཡོང་ཡ་ཅིག་རེད། ང་བླ་མ་བློ་བཟང་ཡེ་ཤེས་ཟེར་བ་སུས་ཀྱང་བླ་མར་ངོས་འཛིན་བྱེད་མཁན་མེད་ན་ཡང་། ཁོ་པས་རང་ཉིད་ཀུན་བདེ་གླིང་སྟག་ཚང་རིན་པོ་ཆེའི་ཡང་སྲིད་ཡིན་ཟེར་ནས་གང་སར་ཤོད་ཀྱི་ཡོད་སྟབས། ང་བླ་མ་ཞེས་མིང་འདོགས་ཐོབ་པ་རེད། ཁོ་པ་དོལ་རྒྱལ་བསྟེན་མཁན་ལྷ་མི་སྲུང་སྐྱོབ་ཚོགས་པའི་འགོ་ཁྲིད་གཙོ་བོ་ཞིག་ཡིན་པས་མ་ཚད། རྒྱུན་ལྡན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒྲོ་སྐུར་མཚན་སྨད་གང་བྱུང་ཞུ་གི་ཡོད་པ་རེད། ཁོ་པས་རྒྱ་གར་ལྷོ་ཕྱོགས་མཱི་སོར་ཉེ་འདབས་སུ་ཅ་མུན་ཌ་ཧིལ་ཞེས་པའི་གྲོང་གསེབ་ཞིག་ཏུ་ཨ་ཏི་ཤའི་ཆོས་ཚོགས་ཟེར་བ་བཙུགས་ནས། རྒྱ་གར་ཡུལ་མི་དབུལ་པོ་འགའ་ཤས་ལ་རོགས་རམ་ཕྲན་བུ་བྱས་ཏེ་ཁོང་ཚོར་བེད་སྤྱོད་གཏོང་གི་ཡོད་པ་རེད། ཁོ་པའི་དངུལ་དང་རོགས་རམ་ཡོང་ས་ནི་ཐའེ་ཝན་བོད་སོག་ལས་ཁུངས་ནས་ཡིན་པ་ར་སྤྲོད་གསལ་པོ་ཡོད། ཁོས་རྒྱ་གར་ནང་སྡོད་སྐབས་ཁོ་པ་རྒྱ་གར་གྱི་མི་སེར་ཡིན་བརྗོད་ཀྱི་ཡོད་པ་དང་། ཡང་ཐའེ་ཝན་བོད་སོག་ལས་ཁུངས་ནས་དངུལ་སློང་དུས། ཁོ་པ་བོད་མི་ཡིན་ཚུལ་བརྗོད་ཀྱི་ཡོད་པ་རེད། ཧམ་རྫུན་གཡོ་སྒྱུ་ཅན་གྱི་མི་དེ་འདྲ་ཀུན་བདེ་གླིང་རིན་པོ་ཆེའི་ཡང་སྲིད་ཡོང་མི་སྲིད་ལ། འབྲས་སྤུངས་སྒོ་མང་གྲྭ་ཚང་གི་སྐྱིད་སྡུག་ཁོངས་ནས་ཀྱང་ཕྱིར་འབུད་བྱས་པའི་གྲྭ་པ་ཞིག་རེད། ང་བླ་མ་ཞེས་པ་དེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོ་རང་ཀུན་བདེ་གླིང་སྟག་ཚང་རིན་པོ་ཆེའི་ཡང་སྲིད་དུ་ངོས་འཛིན་གནང་མེད་སྟབས། ཁོང་ཁྲོའི་མེ་ལྕེ་འབར་ནས་༸གོང་ས་མཆོག་ལ་མཚན་སྨད་སྒྲོ་སྐུར་མང་དག་ཞིག་ཞུ་གི་ཡོད་པ་རེད། ཁོ་པ་དེང་སང་དོལ་རྒྱལ་ལྷ་མི་སྲུང་སྐྱོབ་ཚོགས་པ་ཟེར་བ་དེའི་འགོ་ཁྲིད་ལྟེ་བོ་ཐོན་ནས། རྒྱ་གར་གྱི་Frontline ཚགས་དེབ་དང་། ཉེ་བའི་ཆར་བལ་ཡུལ་ནང་༸གོང་ས་མཆོག་གིས་བོད་རང་བཙན་རྩོད་ལེན་གནང་བ་དེ་འགྲུབ་ཐབས་མེད་པ་ཞིག་དང་། ༸གོང་ས་མཆོག་གིས་དབང་ཤེད་ཀྱི་བཙན་བཀའ་བཏང་ནས་བོད་མི་ཚང་མ་ཁོ་རང་གི་འདོད་པ་ལྟར་མ་བྱས་ཚེ་རྡུང་རྡེག་བཏང་གི་ཡོད་ཚུལ་དང་། དེ་བཞིན་༸གོང་ས་མཆོག་ནི་སྒེར་བཙན་རིང་ལུགས་ཕྱག་བཞེས་གནང་མཁན་ཞིག་དང་། བོད་ཀྱི་ཆབ་སྲིད་ཀྱི་བདེན་དོན་ཐོག་གྲུབ་འབྲས་མ་ཐོན་སྟབས་རྒྱལ་ཆེན་ཤུགས་ལྡན་ལ་ཁ་འཕངས་ལག་ཕྱིས་བྱས་པ་ཞིག་རེད་ཅེས་རྒྱ་ནག་གཞུང་གིས་གོང་ས་མཆོག་ལ་མཚན་སྨད་ཞུ་སྟངས་དང་ཁ་གཅིག་གྲགས་ཀྱི་སྒྲོ་སྐུར་མཚན་སྨད་དང་ཁུངས་མེད་ཀྱི་སྐྱོན་བརྗོད་མང་དག་ཞིག་ཞུ་གི་ཡོད་པ་རེད། ཁོ་པ་ཀུན་བདེ་གླིང་སྟག་ཚང་རིན་པོ་ཆེའི་ཡང་སྲིད་མིན་པའི་སྐོར། ཀུན་བདེ་གླིང་བླ་བྲང་ནས་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་རེད། ང་བླ་མ་ཞུ་མཁན་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེས་ང་ངོས་འཛིན་གནང་སོང་ཟེར་བྱས་ཨ་ནི་བའི་ཡོངས་གྲགས་གསུངས་པ་ཡིན་ཙང་ཨ་ནི་ཁོང་ཀུན་བདེ་གླིང་བཀའ་ཟུར་དམ་པ་དེ་མར་ལྡི་ལིར་བསྐྱོད་གནང་ཞོར་ཅིག་ལ་ཨ་ནི་ཡོ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་སྐུ་མདུན་བཅར་གནང་བྱས་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེས་ངོས་འཛིན་འདི་གནང་ག་ཡིན་ནམ་མེད་ན་ཟེར་བྱས་བཀའ་འདྲི་ཞུས་གནང་ག་ལ་ཨ་ནི་རྩ་བ་ཉིད་ནས་འདི་ཞུ་རྒྱུ་མ་བྱུང་ང་། དེ་ངས་ཐག་ཆོད་ཡ་མ་རེད། མི་རྒྱལ་བ་རིན་པོ་ཆེར་བཀའ་འདྲི་ཞུ་དགོས་རེད། ཅེས་ཡིན་ནའི་ཨ་ནི་སྐྱབས་རྗེ་རིན་པོ་ཆེ་གིས་དེ་ངོས་འཛིན་དངོས་གནས་དྲང་གནས་རང་ཡིན་སྐུ་སྒེར་ཡིན་ནམ་མིན་ན་ཟེར་བཀའ་འདྲི་ཞུས་པ་ལ་དེ་ཡང་ངས་བྱས་ན་ཨ་ཡིན་ཟེར་བྱས་དེ་འདྲས་བཀའ་གནང་བཞག། བལ་ཡུལ་ནང་རྒྱལ་ཡོངས་ཤུགས་ལྡན་ཚོགས་པ་ཟེར་བས་བལ་ཡུལ་རྒྱལ་སའི་ཉེ་འདབས་ཝ་སུན་དར་ཞེས་པར་ལས་འགུལ་བྱེད་ཡུལ་ཞིག་གསར་འཛུགས་བྱས་ནས། དེ་སྔ་དོལ་རྒྱལ་བསྟེན་མཁན་ཡིན་པ་དང་ད་ཆ་བལ་པོའི་མི་སེར་བྱེད་མཁན་སེར་སྨད་སྤོམ་རའི་གྲྭ་ཨ་སྟག་ཚེ་རིང་དང་། ཚོགས་པའི་ཚོགས་གཙོ་དགའ་ཤར་རྣམ་རྒྱལ་བླ་མ་སོགས་ཀྱི་མིང་ཐོག་ནས་ཚོགས་པ་དེབ་སྐྱེལ་བྱས་ཡོད་པ་རེད། ཁོང་ཚོའི་དམིགས་ཡུལ་གཙོ་བོ་དེ་དོལ་རྒྱལ་ཁྱབ་སྤེལ་བྱ་རྒྱུ་དང་། གོང་ས་མཆོག་ལ་མཚན་སྨད་ཞུ་རྒྱུ། བོད་ཀྱི་ཆོས་ལུགས་གྲུབ་མཐའ་ནང་ཁུལ་འགལ་ཟླ་བཟོ་རྒྱུ་བཅས་ཡིན་པ་རེད། ཉེ་ཆར་ལྡི་ལིར་ཡོད་པའི་དོལ་རྒྱལ་ལྷ་མི་སྲུང་སྐྱོབ་ཚོགས་པ་ཟེར་བའི་ཚོགས་གཙོ་གཞོན་པ་དཀོན་མཆོག་རྒྱལ་མཚན་ཞེས་པ་དེས་གོང་ས་མཆོག་དང་བཙན་བྱོལ་བོད་གཞུང་གཉིས་ནས། ཁོ་པའི་སྲོག་ལ་ཉེན་བརྡ་བཏང་བྱུང་ཞེས་ལས་ཤོག་དང་མིང་གསལ་གང་ཡང་མེད་པའི་ཡིག་སྒྱུར་རྩོད་གཞི་ཅན་ཞིག་དཔང་རྟགས་སུ་འཁྱེར་ནས། གོང་ས་མཆོག་རྒྱ་གར་རྒྱལ་ས་ལྡི་ལིར་རྒྱ་གར་ཁྲིམས་ཁང་དུ་ཁ་མཆུར་སྦྱར་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ལོ་1978ནས་བཟུང་། ལྷ་སྲུང་བསྟེན་ཕྱོགས་ཐད་བླང་དོར་གྱི་བཀའ་སློབ་ལན་མང་སྩལ་བར་རྒྱ་ཆེའི་སེར་སྐྱ་མི་མང་ཡོངས་ནས་བཀའ་བརྩི་དང་ལེན་ཞུ་བཞིན་པ་རེད། དེའི་ཐོག་གཙོ་བོ་གདན་ས་ཆེན་པོ་གསུམ་དང་། རྒྱུད་གྲྭ་སྨད་སྟོད། བཀྲ་ཤིས་ལྷུན་པོས་གཙོས་པའི་དགོན་པ་གྲྭ་ཚང་ཁག་ནས་དོལ་རྒྱལ་བསྟེན་གསོལ་མཚམས་འཇོག་གནང་བ་དང་། ཉན་ཤེས་གོ་ཤེས་མེད་པའི་དོལ་རྒྱལ་བསྟེན་མི་རྣམས་དང་འབྲེལ་བ་གཙང་བཅད་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་དུ། དགའ་ལྡན་ཁྲི་རིན་པོ་ཆེ་དབུ་བཞུགས་ཐོག་བྱང་རྩེ་ཆོས་རྗེ་རིན་པོ་ཆེ། གདན་ས་གསུམ་གྱི་མཁན་པོ་ལས་ཟུར། རྒྱུད་གྲྭ་སྨད་སྟོད་ཀྱི་མཁན་པོ་ལས་ཟུར་དང་བླ་མ་དབུ་མཛད། རྣམ་གྲྭ་མཁན་པོ་ལས་ཟུར། བཀྲ་ཤིས་ལྷུན་པོ་དང་། རྟ་དབང་དགོན་པའི་མཁན་པོ་བཅས་ལྷན་འཛོམས་ཀྱིས་ལྷ་སྲུང་བསྟེན་ཕྱོགས་སྐོར་བཀའ་བསྡུར་དགོངས་པ་གཅིག་མཐུན་གྱི་གྲོས་ཆོད་བཞག་གནང་ཡོད་པ་རེད། གྲོས་ཆོད་ནང་འཁོད་དོན། དོལ་རྒྱལ་བསྟེན་གསོལ་མཚམས་འཇོག་མི་བྱེད་མཁན་ལ་དངོས་ཤུགས་བརྒྱུད་གསུམ་ནས་ངོ་རྒོལ་བྱེད་རྒྱུ་དང་། དོལ་རྒྱལ་བསྟེན་མཁན་དེ་དག་དང་། ཁ་དང་ཁ་སྤུ་དབྱེ་འབྱེད་ཀྱིས་ཆུ་ཁ་ཁ་དང་ལུང་པ་སོ་སོ་བྱེད་རྒྱུ་ལས། དོལ་རྒྱལ་བསྟེན་མཁན་དེ་དག་དང་འབྲེལ་བ་གཙང་བཅད་ཐོག་རན་མི་རན་དང་མཚམས་མི་མཚམས་ཀྱི་ལོག་འགྲེལ། སྦྲང་བུའི་སྐད་ཙམ་ཡང་མི་ཞུ་བའི་དམ་བཅའ་ཞུ་རྒྱུའི་གྲོས་ཆོད་གཏན་འབེབས་གནང་ནས། དེ་ལ་ཚོགས་ཕེབས་རྣམས་ཀྱིས་མཚན་རྟགས་བཀོད་ཡོད་པ་རེད། དེ་བཞིན་ཕྱི་ལོ་1999ལོར་རྒྱ་གར་རྒྱལ་ས་ལྡི་ལིར་འཛམ་གླིང་རྒྱལ་སྤྱིའི་དགེ་ལུགས་ལྷན་ཚོགས་ཐེངས་དང་པོ་དེ། འཇམ་མགོན་རྒྱལ་བའི་གདུང་ཚབ་དགའ་ལྡན་ཁྲི་ཐོག་བརྒྱ་པ་རྗེ་བཙུན་བློ་བཟང་ཉི་མ་མཆོག་དབུ་བཞུགས་འོག་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ། གདན་སའི་མཁན་བླ་སོགས་རྒྱ་བལ་དང་ཕྱི་རྒྱལ་ཁག་ནས་ཚོགས་འཐུས་མི་གྲངས་180སྐོར་ཉིན་གྲངས་གསུམ་རིང་ལྷན་འཛོམས་བསྐྱངས་ཡོད་པ་རེད། ཚོགས་ཆེན་དེའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོའི་རླབས་ཆེན་དབུ་ཁྲིད་ལམ་སྟོན་འོག་བཀའ་གསུང་ཅི་སྒྲུབ་ཀྱིས་ཤར་བསྐྱོད་བྱ་རྒྱུ་དང་། སེ་ར་ཆོས་སྒར་དུ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དབུ་བཞུགས་ཐོག་གདན་ས་ཆེན་པོ་ཁག་དང་རྣམ་རྒྱལ་གྲྭ་ཚང་། རྒྱུད་གྲྭ་སྟོད་སྨད། རྟ་དབང་དགོན་པ་བཅས་ཀྱི་མཁན་པོ་ལས་ཟུར་རྣམས་ནས་ལྷ་སྲུང་བསྟེན་ཕྱོགས་སྐོར་ཆུ་ཁ་ཁ་དང་ལུང་པ་སོ་སོ་བྱ་རྒྱུའི་གྲོས་ཆོད་བཞག་གནང་བ་དེར་རྒྱབ་སྐྱོར་མཇུག་སྣོན་དང་། དོལ་རྒྱལ་འཇམ་མགོན་རྒྱལ་བའི་བསྟན་སྲུང་མིན་པ་སྤྱི་མོས་ཀྱི་གྲོས་ཆོད་བསྐྱར་ནན་གཏན་འབེབས་གནང་ཡོད་པ་རེད། སེར་སྨད་གཙང་པ་ཁང་ཚན་གྱིས་ཨི་ཊ་ལིར་གནས་སྡོད་དགྲ་བོ་རྒྱ་དམར་གྱི་པཎ་ཆེན་རྫུན་མར་བསྟོད་བཀུར་བྱེད་མཁན་དང་། བོད་ནང་དགྲ་བོ་རྒྱ་དམར་དང་ལག་འབྲེལ་བྱས་ནས། དོལ་རྒྱལ་དར་སྤེལ་གཏོང་མཁན་གངས་ཅན་བླ་མ་ཟེར་བ་དང་འབྲེལ་བ་མཚམས་འཇོག་གནང་ཡོད་པ་དང་། ཁོ་པ་དང་འབྲེལ་བ་ཡོད་པ་འགའ་ཤས་ནས་སློབ་ཡོན་རོགས་རམ་ལེན་རྒྱུ་མེད་པའི་སྤྱི་མོས་གྲོས་ཆོད་ཀྱང་བཞག་གནང་ཡོད་པ་རེད། ཨ་ནི་ག་རེ་བཟོ་ཡོད་ཟེར་ན། རིན་པོ་ཆེ་ཨ་ནི་ག་རེ་བཟོ་ཡོད་ཟེར་ན་ད་ཕར་བོད་ལ་ཕེབས་ནས་རེད་བ། བོད་ལ་ཕེབས་ནས་ནི་པཎ་ཆེན་ག་རེ་བཟོ་རྒྱ་མི་གིས་ངོས་འཛིན་ཞུས་ཡོད་དེ་རེད་བ། དེ་ལ་ཡ་ཨ་ནི་འབྲེལ་བ་གནང་དེ་ལ་ཁམས་ཚན་ཐོག་ནས་ཨ་ནི་འབྲེལ་བ་གང་དགོས་ཡོད་མ་རེད། གཙང་པ་ཁམས་ཚན་ཐོག་ནས་རེད་བ། གང་དགོས་ཅིག་ཡོད་མ་རེད། དེ་ལ་འབྲེལ་བ་རྩ་བ་ནས་ཡོད་མ་རེད། ག་རེ་བཟོ་ཟེར་བོད་ནས་གསར་འབྱོར་མང་པོ་སླེབས་བྱས་ཨ་ནི་དཀའ་ངལ་ཞེ་པོ་ཞུས་ནས་ཐུག་དེ་ཨ་ནི་ཐུག་ཟེར་རོགས་རམ་གནང་ང་རེད། རོགས་རམ་གནང་ང་དེ་ཨ་ནི་རྗེས་ལ་ག་རེ་བཟོ་རེད། 96གི་ཨ་ནི་རྗེས་ལ་ག་རེ་བཟོ་རེད་ད། དོལ་རྒྱལ་བསྟེན་གསོལ་གྱི་ཐོག་ལ་རྙོག་གླེང་ཞེ་དྲག་བྱུང་རྗེས་སྤྱི་ཚོགས་ནང་ལ་དཀའ་ངལ་ཞེ་དྲག་བྱུང་ནས་ཨ་ནི་གཙང་པ་ཁམས་ཚན་གྱི་རིན་པོ་ཆེ་ཨ་ནི་འདུག་ཟེར་ད། དོལ་རྒྱལ་ཨ་ནི་མ་བཞག་བར་དུ་ཨ་ནི་འདུག་འབྲེལ་བ་བྱེད་ཀྱི་མེད་ཟེར་གྱི་རེད་བ་ལ། འོ་འདུག་བྱས་ནས་ཨ་ནི་ཚུར་ནང་ལ་རིན་པོ་ཆེ་ལ་ཨ་ནི་ཁམས་ཚན་གྱི་ཨ་ནི་འདུག་ཟེར་འབྲེལ་བ་བྱེད་ཀྱི་མེད་ཟེར། ཨ་ནི་དེ་དོལ་རྒྱལ་ག་བསྟེན་གསོལ་དུ་མ་བཞག་བར་དུ་འོ་འདུག་བྱས་ནས་ཨ་ནི་འདུག་ཟེར་གྲོས་ཐག་བྱུང་སོང་། གངས་ཅན་བླ་མས་ཆོས་འབག་གོན་ཏེ་ཕྱི་མི་མགོ་སྐོར་བཏང་བའི་འཁྲབ་སྟོན་བྱེད་སྟངས་ལ་གཟིགས་དང་། དེ་བཞིན་རྒྱ་གར་ལྷོ་ཕྱོགས་རྫོང་དགའ་ཆོས་སྡེའི་མཁན་པོ། ད་ལྟ་སུད་སིར་ཡོད་པའི་དགོན་གསར་སྤྲུལ་སྐུ་ཟེར་བ་ནི། ཁྲི་བྱང་མཆོག་སྤྲུལ་རིན་པོ་ཆེ་ད་བར་རྒྱ་གར་ནང་གདན་སར་སློབ་གཉེར་གསན་བསམ་གནང་རྒྱུར་བཀག་འགོག་བྱེད་མཁན་དང་། ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་དོལ་རྒྱལ་དར་སྤེལ་གཏོང་མཁན་གཙོ་བོ་ཞིག་ཡིན་སྟབས། རྫོང་དགའ་ཆོས་སྡེ་ནས་སྤྱིའི་ལངས་ཕྱོགས་བརྟན་སྲུང་བྱས་ཏེ། དགོན་གསར་སྤྲུལ་སྐུ་དང་འབྲེལ་བ་མཚམས་འཇོག་གནང་ཡོད་པ་རེད། པ་དགོན་གསར་ལ་ཡི་གེ་བཏང་བ་རེད་ད། ཡི་གེ་བཏང་ནས་ཡི་གེ་སྐོར་ལ་ཡ། ད་སྐུ་ངོ་ལ་བྲིས་རོགས་བྱེད་གང་ཞིག་དོན་དག་ང་ཚོ་གཅིག་པ་ཞིག་ཡང་རེད་དེ་ང་ཚོའི་ལས་ཤོག་ལ་མ་ཡི་གེ་བྲིས་པ་རེད། ཡི་གེ་བྲིས་ནས་སྐུ་ངོ་ཐོན་སོགས་ཀྱིས་ག་རེ་བརྒྱབ་རེད་ཟེར་ན། ད་དང་པོ་དེ་ནས་ཁོང་རང་ཡི་ཡབ་དང་རྒྱལ་བ་སྐུ་ངོ་གཉིས་འབྲེལ་བ་ཡོད་ལུགས་ཚུལ་ཆ་ཚང་གིས་གསུངས་པ་རེད་མ། ཡི་གེ་དེ་བུ་ལ་མ། ཆ་ཚང་ནས་གསུངས། གཞུག་ལ་ཁོང་རང་ངོས་འཛིན་བྱས་པའི་སྒང་ལ་ཡ་སྐྱབས་མགོན་རིན་པོ་ཆེ་ཉིད་བས། དོན་དག་ཆེན་པོ་ཞིག་བྱས་པའི་ངོས་འཛིན་གནང་དེ་འདྲ་ཞིག་གནང་བ་རེད་ཟེར་ནས་དེ་ཚོ་བརྒྱབ་ཡོད་རེད། གཞུག་གུ་ཁོང་རང་ཚོ་ཕེབས་ནས་དེ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ཞུས་ལ་སོགས་པ་དང་གི་སྙིང་རྗེ་འཛོམས་པ་ཞུས་ལ་སོགས་པ་ཆ་ཚང་དེ་འདྲ་ཞིག་བཀའ་དྲིན་ཆེན་པོ་རེད། དེ་ཚོ་དེ་འདྲ་དང་འགྲིག་གི་མ་རེད་ཟེར་ནས་ཡི་གེ་དེ་ཡོད་རེད་ད། དེ་སོང་བ་ད་དེ་ཡི་གེ་དེ་ང་ཚོ་གྲྭ་ཚང་ཐུན་མོང་དེ་རེད་ཡི་གེ་དེ། ཕར་ཡི་གེ་དེ་ཕར་བཏང་སྒང་ལ་ཡ། ཚུར་བཀའ་ལན་བརྒྱུད་ནས་ཡོད་མ་རེད། འོ་ད་མི་གཅིག་ཐོན་སུ་བྱས་རེད་མ་གཏོགས་དོང་ཚོ་དེ་འདྲ་ཙམ་བྱེད་ཀྱི་མ་རེད། དེ་རང་མ་གཏོགས་བཀའ་མོལ་ཙམ་ལ་ཡོད་མ་རེད། དེ་ད་ཡི་གེ་དེ་ང་ཐུན་མོང་དེ་རེད་མ་གཏོགས་ཁོང་ཚོས་བྱས་པ་གང་ཡང་མ་རེད་བ་རྩ་ནས། དེ་བཀའ་གནང་རེད། ད་དེ་ནས་བཟུང་ནས་ཁྲིག་སེ་ཆད་པ་རེད་ད། ལམ་སང་གྲོགས་པོ་ཚང་མ་འབྲེལ་བ་ཆད་པ་རེད་ད་དེ་ནས། ད་དེ་ནས་ང་ཚོ་གདན་གྱི་ཟུར་ཁྲིད་ཀྱི་ཚོང་ཁང་ཚོང་འབྲེལ་ཞོར་རེད་བ། དེ་ཡང་རྦད་ཆད་པ་རེད། ཚོང་འབྲེལ་དེ། ཤེས་དེ་ཨོ་ཊོ་བཏང་ཡོད་དེ་ཡང་མང་པོ་ཞིག་ཁོང་ད་ཨོ་ཊོ་དེ་མང་པོ་ཞིག་དེ་ཡང་མ་ལེན་པ་རེད། ཚོང་འབྲེལ་གཅིག་ཆད་པ་རེད། ད་ ད་དེ་ནས་བྱས་ན་ང་ཚོས་གྲོང་བྱང་ཚོགས་པའི་གི་ཐོག་ལ་ཡང་ང་ཚོས་སློབ་གྲྭའི་ཁང་པ་རྒྱག་རྒྱུ་ཡོད་པའི་འཆར་གཞི་མང་པོ་བཏིང་ཚར་ཞིང་ཁས་ལེན་ལོ་2་བར་བྱུང་ཚར་བྱས་ཚར་རེད། བྱས་ནས་ད་ཁོ་རང་ཧ་ནི་ཚོ་ཡི་གེ་ད་གར་སླེབས་པར་ཡོང་གི་མ་རེད་ཟེར་ནས། གཞུག་མ་ཁོ་རང་ཚོགས་པ་ཁོ་རང་ཚོ་ངས་ལ་བཀའ་མོལ་ཞུ་བ་ནང་བཞིན་རེད། ཁོ་རང་ཚོགས་གཙོ་རང་དེ་སླེབས་བྱུང་ང་གཉིས་སྐད་ཆ་མང་པོ་ཞིག་བྱུང་བ་རེད། དེ་ན་ད་དེ་སློབ་གྲྭ་ཚོ་ཡོང་གི་མ་རེད། ང་ཁྱོད་རང་བྱེད་མི་དགོས་བྱས་དེ་ཁྱོད་རང་བྱེད་དགོས་ཁ་མི་བྱེད་མི་དགོས་ལབ་པ་ཡིན། ཐུགས་ཐག་བཅད་པ་རེད་ད། གྱོང་གུན་ཞིག་རག་ཟེར་ག་ལ་ཡ་དེ་ཡིན་ན་ད་ཁོ་གལ་ཆེན་ཡིན་ཐུག་བ་རེད་བ་གང་ཟེར། དེ་འདྲ་རེད་གང་ཟེར། དཔལ་ལྡན་རྒྱུད་སྟོད་གྲྭ་ཚང་དང་། སྨད་རྒྱུད་གྲྭ་ཚང་གཉིས་ཀྱི་དོལ་རྒྱལ་བསྟེན་མི་སྒྲིག་འཛུགས་ནང་འཛུལ་ཞུགས་མི་ཆོག་པའི་གྲོས་ཆོད་བཞག་གནང་ཡོད་པ་རེད། གྲྭ་ཚང་འདི་ནང་ལ་ཡང་འཛུལ་མཁན་གྱི་མི་དེ་ལ་ཡང་གྲྭ་ཚང་གི་བཅའ་ཡིག་ཆེན་མོ་ནང་ལ་ག་རེ་ཡོད་རེད་ཟེར་ན། གྲྭ་ས་གཞན་དང་ནི་ཕྱོགས་ཕན་ཚུན་ནས་ཅིག་རྙོག་དྲ་ཡོད་མཁན་གྱི་མི་དང་ནི་བླ་མ་ལས་ནི་མཚན་ལྡན་གྱི་པའི་ཚོགས་གཏམ་གྱི་ཟུར་ཆ་ཙམ་མ་ཕོག་མཁན་འོ་དེ་འདྲ་ཞིག་དགོས། མདོར་བསྡུ་ན་སྣམ་བུ་དཀར་པོ་དྲི་མས་མ་གོས་པ་ལྟ་བུ་ཅིག་དགོས་ཟེར་ནས་འོ་དེ་འདྲ་ཡོད་ཡིན་ཙང་དེ་འདྲ་གི་བཅའ་ཡིག་གཞི་བཞག་བྱས་ནས་འོ་དེ་འདྲ་གི་ཐོག་ལ་ནི་བཀའ་འཁྲོལ་གནང་ཐུབ་བྱུང་སོང་། ནི་དེའི་སྐབས་ལ་ཡང་ཅིག་བླ་མ་དགེ་བཤེས་རེ་ཟུང་ཐོག་ལ་ཡང་ད་བསྟེན་གྱི་ཡོད་རེད་ཟེར་དུ་ཡོད་མ་རེད། ད་ཅིག་བསྟེན་གྱི་མེད་འགྲོ་བསམ་པ་གི་ནི་དོགས་པ་ཡོད་པའི་ཁ་ཤས་ཅིག་ལ་ཡང་ནི་ཁྱེད་རང་ཚོ་བསྟེན་གྱི་ཡོད་པ་ཡིན་ན་ད་ཕྱིན་ཆད་ནི་དཔེ་དེ་མ་བསྟེན་རོགས་གྱིས། དེ་ང་ཚོ་དམ་ཆོས་འདུལ་བ་དང་མཐུན་པ། དམ་ཆོས་ཀྱི་འདུལ་བ་ནང་ལ་དགེ་འདུན་གྱི་གླེང་གཞི་བྱུང་སོང་ན་ནི་བཞམས་བསྒོ་དང་གསོལ་བ་དང་འགྱོད་པ་ཟེར་ནས་ཀྱི་དཔེ་དང་པོ་དཔེ་སོ་སོ་ངོ་ཤེས་པ་ཅིག་ཕར་ཁོ་ཕར་འགྲིག་ཐབས་བྱེད་ཡག་གི་ཅིག་ངོ་ཤེས་པ་ཅིག་ཕར་བསླབ་བྱ་རྒྱག་ཅིག་བྱས། དེ་ནས་མ་འགྲིག་ན་ནི་དགེ་འདུན་གྱི་གྲོས་བྱས་ནས་ནི་ཕར་བཟློག་པའི་ཐབས་ཤེས་བྱས་ཀྱི་ཡོད་རེད་བ། དེ་དང་མཐུན་པ་བྱས་ནས་ང་ཚོ་དགེ་རྒན་སོ་སོ་གི་དེའི་ཁོངས་གཏོགས་ལ་ཡ་ད་བསྟེན་གྱི་ཡོད་འགྲོ་བསམ་གི་དེ་འདྲའི་དོགས་གཞི་ཡོད་མཁན་དེ་ཚོ་ལ་ནང་དོན་ཡི་གེ་བཏང་རྒྱུ་བྱས། ད་ཡི་གེ་དེ་བཏང་ནས་ད་ཁོང་ཚོ་བསྟེན་མཁན་མེད་ཟེར་ནས་ཟླ་བ་3་ཡིན་ན་ཚད་བཞག་ཡོད་རེད། ཟླ་བ་དེ་ནང་ཚུད་ལ་བསྟེན་མཁན་མེད་ན་མེད་ཟེར་ཡི་གེ་བཏང་། དེ་ནི་དེ་གནས་ཚུལ་ག་ཡེ་མ་བྱུང་ན་ནི་གྲྭ་ཚང་གི་སྒྲིག་འཛུགས་ནས་བུད་པ་ཡིན། ཕྱིན་ཆད་ད་གསར་པ་རེ་ཡིན་ན་ནི་འོ་ད་ཕོངས་ཤོག་ཀྱང་དེ་འདྲ་མེད་ན་བཙུགས་གི་མེད་ཟེར། འོ་གནད་དོན་དེ་འདྲའི་གི་ཐོག་ལ་ཡང་གྲྭ་ཚང་གི་བའི་དོལ་རྒྱལ་བསྟེན་གསོལ་སྐོར་དེ་དམ་དྲག་བྱེད་སྟངས་འགྲོ་ཐུབ་བྱས་རེད། དེ་ཡང་འདི་ན་རྒན་པ་ཚོགས་འདུ་གང་ག་གི་བའི་བསམ་པ་གཅིག་མཐུན་བྱས་ནས་གསུང་བ་རེད་མ་གཏོགས་གཅིག་གི་བླ་མ་ལས་ནི་དང་གཅིག་གི་དམིགས་བསལ་དེ་འདྲ་བྱེད་དགོས་ཟེར་མ་གཞེན་སྐུལ་ཞུས་པ་འདྲ་པོ་དེ་འདྲ་རྩ་བ་ཉིད་མ་རེད། འོ་ད་རྩ་བའི་གནད་དོན་ནི་རྒྱལ་བ་རིན་པོ་ཆེ་གི་བོད་བསྟན་སྲིད་ཀྱི་དོན་དག་ལ་ཐུག་པ་ཡིན་ཙང་དེ་དགག་བྱ་གཙོ་བོ་དེ་ལ་བརྟེན་ནས་ང་ཚོས་དཔྱད་པ་འདྲ་ར་ཡར་ཐུབ་ཐུབ་ཞིག་གནང་རེད། ད་ང་ཚོས་གང་ལྟར་ད་ལྟའི་དུས་སྐབས་འདི་ལ་ཡ་ད་བོད་ཆོས་སྲིད་གཉིས་ཀྱི་མངའ་བདག་སྐྱབས་མགོན་རིན་པོ་ཆེ་རེད། དེ་ནས་ཡིན་དུས་ཙང་ནས་སྲིད་ཕྱོགས་ནས་བྱས་པ་ཡིན་ན་ཡང་ད་སྐྱབས་མགོན་རིན་པོ་ཆེ་གི་དེ་ནས་བཀའ་བཞིན་དུ་སྒྲུབ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཆོས་ཕྱོགས་ངོས་ནས་བྱས་པ་ཡིན་ན་ད་བོད་རིགས་མི་རིགས་ཚང་མ་ལ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་བཀའ་དབང་དང་གསུང་ཆོས་མི་ཞུ་མཁན་ནི་སུ་ཅིག་ཡོད་ཀྱི་མ་རེད། དེ་ཡིན་དུས་ད་བཀའ་ཆོས་ཞུས་ཚར་བའི་རྗེས་ལ་ཡ་དེ་བླ་མས་གང་ལྟར་དམ་ཚིག་སྲུང་དགོས་རེད། དམ་ཚིག་སྲུང་ཡ་གཙོ་བོ་དེ་དེ་ནི་ད་བཀའ་བཞིན་སྒྲུབ་ཡག་དེ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ང་ཚོ་ཁ་ནས་སྐྱོར་ཡག་ལ་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་ཞེས་ཟེར་ནས་ཉི་མ་རྟག་པར་སྐྱོར་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཚང་མ་ལོག་གི་པས་ངས་ཀྱི་རྩ་བའི་མི་ཡང་མང་ཆེ་ད་ཚང་མ་ལོག་མི་རྒྱལ་བ་རིན་པོ་ཆེ་བཀའ་དང་བརྩི་བཞིན་དང་བརྩི་དང་བརྩི་བཀུར་ཞུ་དང་ཞུ་བཞིན་པ་རེད། དེ་ཡིན་ནའི་ད་རུང་རེ་ཟུང་ཡོད་པ་དེ་གྱིས་དེ་ཡས་པས་ད་ད་ལྟའི་དུས་སྐབས་གཉན་འཕྲང་ཅན་འདི་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གང་ལྟར་ད་བཀའ་སྤྱི་བོའི་གཙུག་ཏུ་བཀུར་ནས། ཨ་ནི་ཅིག་བཀའ་ཅི་གསུང་དང་ལེན་ཞུ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་དུས་ཙང་ནས་དེ་ངེས་པར་དུ་ཚང་མས་གནང་རོགས་གནང་ཟེར་རེ་སྐུལ་ཞུ་ཡ་དེ་འདྲ་ཅིག་དགེ་ལུགས་པའི་ནང་ལ་ད་ལྟ་བས་ད་སྔོན་ལོག་གི་རྒྱུ་མཚན་ཆགས་ནས་དེ་བས་རྐྱེན་ངན་པ་ཆེ་པོ་ཅིག་མི་རྐྱེན་ངན་པ་ཧྲིལ་པོ་ཅིག་ཆགས་འགྲོ་གི་འདུག་དེ་འདྲའི་ཆགས་ནང་ཁུལ་མི་མཐུན་པ་བྱས་བྱས་རྒྱ་འདྲེ་ཤོར། དེ་འདྲའི་གི་དེ་བས་འཕྲོད་རྐྱེན་ངན་པ་ཆགས། དེ་འདྲ་བྱས་ཏེ་དངོས་གནས་དྲང་གནས་ད་ང་ཚོས་ད་ཕྱི་གི་འདི་རེད་ག་ས་ཕ་གི་ཕྱི་གི་ད་ཕ་གི་ནད་འབུ་འདྲ་པོ་དེ་འདྲ་ཡིན་ཟེར་ངས་དེ་འདྲའི་ནོར་འཁྲུལ་སྟོན་དེ་ངས་གསུང་འདྲ་པོ་བྱེད་འདུག་ད་དེ་འདྲའི་རྩ་ནས་མ་གནང་ན་དངོས་གནས་དྲང་གནས་ཅིག་རྒྱལ་བ་རིན་པོ་ཆེ་གི་དེ་བཀའ་སློབ་དང་བཅས་པའི་མི་ཕ་གི་ཕ་རི་ཕུང་ཕུང་རྒྱག་ཡ་ཆེད་དུ་གྱོད་ཁ་བཤད་ཡ་ཆེད་དུ་རྩ་ནས་མ་རེད། དེ་བཀའ་ནང་བཞིན་ཅིག་གིས་ཅིག་སྒྲུབ་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཡོད་རེད། དགེ་ལུགས་པའི་དེ་ནི་ཕ་གི་ཕྱི་ལ་སེང་གེ་གི་མི་བཟོ་འདྲ་བ་བྱས་ཏེ་དེ་ནི་ཅིག་ཕྱི་མི་ཆུང་མི་དེ་དགའ་ལྡན་ཁྲི་པ་ཚོ་མི་ཅིག་ཁེལ་བསྡད་ཡོད་ཙང་ངས་དགེ་ལུགས་པའི་སྤྱི་ཡོངས་ཀྱི་ཆ་ནས་དེ་བཤད་ཀྱི་ཡོད། ད་ལྟ་བོད་རིགས་ཡོངས་སུ་རྫོགས་པ་ཚང་མ་ཐམས་ཅད་མེད་པ་ཐུགས་བསྐྱེད་དུ་བྱུང་ནས་དེའི་གནས་སྐབས་དང་མ་འོངས་པ་གི་མདུན་ལམ་ཡོངས་སུ་རྫོགས་པ་ཐམས་ཅད་མེད་པ་ལ་ཉིན་མཚན་དུས་རྣམ་པ་ཀུན་ཏུ་ཐུགས་ཁུར་གྱིས་གནང་ནས་མཛད་པ་ཕྱག་བཞེས་གང་ག་དེ་ནས་ཆེད་དུ་གནང་མཛད་དེ་འདྲ་ཞིག་མཛད་འདུག་ཞིག་ཡོད་དུས་དེ་ན་དེ་ང་ཚོ་གི་ད་ངོ་མ་བཤད་ན་བོད་རིགས་ཡིན་ན་ད་ཅིག་ སུ་གང་ཤ་ཤ་སི་སུ་འདྲ་མི་གི་སུ་འདྲ་ཅིག་ཡིན་ལ་ཡིན་ན་ད་ཁོང་གི་བཀའ་དེ་ངོ་མ་བྱས་ཀྱི་བརྩི་བཀུར་ཞུ་དགོས་པ་ཅིག་ཉན་དགོས་པ་ཅིག་ད་དེ་མ་ཞུས་ན་གཏན་ནས་མི་རུང་བ། ང་རང་གི་ངོས་ནས་མི་རུང་བ། ང་རང་གི་ཕ་ཚ་བུ་རྒྱུད་ཡོངས་སུ་རྫོགས་པའི་ངོས་ནས་ཡང་མི་རུང་བ། ང་རང་གི་ཅིག་ད་ཅིག་ཆོས་ལུགས་གྲུབ་མཐའ་གང་ཡིན་ན་དེ་དང་དེ་ཡི་བླ་མ་བརྒྱུད་པ་དང་བཅས་པའི་ངོས་ནས་ཡང་མི་རུང་བ་ཅིག་འོ་ད་དེ་འདྲ་རེད་བསམ་ནས་ང་རང་ངོས་འཛིན་རོགས་དེ་འདྲ་འདུག་རྒྱལ་བ་སྐུ་ཕྲེང་13་པས་སྐྱབས་རྗེ་ཕ་བོང་ཁ་ལ་ཡ་ཨ་ནི་དོལ་རྒྱལ་བསྟེན་གསོལ་གནང་པ་དེ་འགྲིག་གི་མི་འདུག་ཟེར་ནས་བཀའ་ཕེབས་པའི་སྐབས་ལ། འཕྲལ་དུ་ཞུ་བཤགས་ཕུལ་ནས། ཐོག་མ་འཁྲུངས་ལྷ་ཡིན་པའི་རྒྱུ་མཚན་གྱིས་བསྟེན་གསོལ་བྱེད་དགོས་བྱུང་བ་མ་གཏོགས་འདི་མ་ཡིན་པའི་རྒྱུ་མཚན་གང་ཡང་མེད་པ་དང་། མ་འོངས་པ་ལ་རྒྱལ་བ་དོན་གྱི་བདག་པོའི་ཅི་གསུང་བཀའ་སྒྲུབ་བྱས་ནས་སྤང་བླང་ཞུ་གི་ཡིན་ཟེར་ནས་ཡིག་ངག་གཉིས་ཐོག་ནས་སྙན་སེང་ཞུས་པ་དང་། ཨ་ནི་ལྷག་པར་དུ་སྐྱབས་མགོན་ཡིད་བཞིན་ནོར་བུས་གང་བཀའ་གནང་པ་དེ་མཛུབ་གུ་བཀའ་བསྟན་ལ་ཤར་བྱས་ནས་ཅི་གསུང་བཀའ་སྒྲུབ་ཞུ་དགོས་རེད་ཟེར་ནས། སློབ་མ་གཞན་པ་ཚོ་ལ་བཀའ་སློབ་གནང་པ་དེ་བཅས་དེ་སྐྱབས་རྗེ་བདེ་ཆེན་སྙིང་པོས་མཛད་རྣམ་རྒྱུ་ཆ་ཕྱོགས་བསྒྲིགས་ཀྱི་ནང་ལ་ཞེ་དྲག་གི་གསལ་པོ་བྱས་ནས་འཁོད་ཡོད་རེད། དེ་བཅས་དེ་རྗེས་མ་བཟོས་བཞག་པ་དང་རྫུན་རེད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ད་ག་ནང་བཞིན་སྐྱབས་རྗེ་བྱང་རྡོ་རྗེ་འཆང་ཆེན་པོ་ལྟ་བུ་ལ་ཆ་མཚོན་པ་ཡིན་ན། ང་རང་རང་ཆུང་དུས་ནས་སྐྱབས་རྗེ་བྱང་རིན་པོ་ཆེ་དགོངས་པ་ཞི་བར་མ་གཤེགས་ཀྱི་བར་ལ་ཡ། གཅིག་ཏུ་བསྟེན་གཏུགས་བྱེད་མཁན་གྱི་སློབ་མའི་གྲས་ཅིག་ཡིན་པ་ཡིན་ཙང་། སྐྱབས་རྗེ་བྱང་རིན་པོ་ཆེ་དགོངས་པ་ག་འདྲས་བཞེས་ཀྱི་ཡོད་པ་དང་། བཀའ་སློབ་ག་རེ་གནང་གི་ཡོད་པ་དེ་ཡིག་ཆ་ནང་ལྟ་མ་དགོས་པ་ང་རས་རྒྱུས་ཡོད་པ་ཅིག་རེད། སྐྱབས་རྗེ་རྡོ་རྗེ་འཆང་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ། བརྟག་དཔྱད་སྔ་ཕྱི་གནང་ནས་ད་དོལ་རྒྱལ་བཀག་འགོག་གནང་ཡ་དེ་དངོས་གནས་ད་དགོས་པ་རྒྱུ་མཚན་ཆེན་པོ་ཡོད་པ་ཡིན་ཙང་བཀག་འགོག་གནང་ན་ཡག་པོ་འདུག་དེ་མཐུན་འགྱུར་ཞུ་གི་ཡིན་ཟེར་ནས་བཀའ་གནང་ཡོད་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ནས་ཡ་དོལ་རྒྱལ་བཀག་འགོག་མ་གནང་དེ་འགྲིག་གི་མི་འདུག་ཟེར་ནས་རྩ་བ་ཉིད་ནས་ཞུས་གནང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེས་དོལ་རྒྱལ་དང་འབྲེལ་བ་བཅད་གནང་པའི་སྐབས་ལ། སྐྱབས་རྗེ་བྱང་རིན་པོ་ཆེ་དང་བཀའ་བསྡུར་གནང་ནས། སྐུ་ཐང་དང་རྟེན་རྫས་ལ་སོགས་པ་གང་ག་སྐྱབས་རྗེ་རྡོ་རྗེ་འཆང་མར་བཞེས་བྱས། ཨ་ནི་ཐག་གཙང་མ་བཅད་པའི་སྐབས་ལ་སྐྱབས་རྗེ་རྡོ་རྗེ་འཆང་དང་བཀའ་བསྡུར་གནང་ཡོད་པ་ཅིག་རེད་ལ། དེའི་རྗེས་ལ་ང་དང་ང་འདྲ་བའི་སློབ་མ་མང་པོ་ལ་རྒྱལ་བ་རིན་པོ་ཆེས་ཅི་གསུང་བཀའ་སྒྲུབ་ཞུ་དགོས་རེད། དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱས་ན་ཡག་པོ་ཡོད་རེད་ཟེར་ནས་སྐྱབས་རྗེ་རྡོ་རྗེ་འཆང་རང་གིས་བཀའ་སློབ་གནང་པ་མ་གཏོགས། དེས་རྒྱལ་བ་རིན་པོ་ཆེའི་བཀའ་ལ་བརྩི་དགོས་མ་རེད། མུ་མཐུད་ནས་དོལ་རྒྱལ་བསྟེན་དགོས་རེད་ཟེར་ནས་གསུངས་པ་ཅིག་ངས་ཐོས་ཡང་མ་མྱོང་ལ། མཐོང་ཡང་མ་མྱོང་། དེ་འདྲས་ཅིག་གསུང་གི་ཡིན་པའི་དོགས་པ་ཙམ་ཡང་ང་རྩ་བ་ཉིད་ནས་དྲན་གྱི་མེད། རྗེས་མ་སྐྱབས་རྗེ་རྣམ་པ་གཉིས་ཞལ་མ་བཞུགས་པའི་རྗེས་ལ་ཡ། ཨ་ནི་གཅིག་གི་ཕ་རོལ་པོའི་རྒྱུད་བརླམས་པའི་མི་ཁ་ཤས་ཀྱིས་ཨ་ནི་དོལ་རྒྱལ་བསྟེན་གསོལ་དེ་ཞེ་པོ་ཅིག་ཡིན་པ་དང་། ཨ་ནི་ལྷག་པར་དུ་རྫུན་གཏམ་བསྒྲིགས་ནས། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་བཀའ་ཡོད་མདོག་མདོག་དང་། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ནི་དེ་མཚམས་མ་བཞག་ན་ཡག་པོ་ཡོད་རེད་ཟེར་ནས་གསུང་གི་འདུག་ཟེར་ཡ་རེད་པ་དང་། གལ་སྲིད་འདི་མུ་མཐུད་ནས་མ་བྱས་པ་ཡིན་ན་སྐྱབས་རྗེ་རིན་པོ་ཆེ་ཐུགས་ཕམ་གི་རེད། དགོངས་པ་འགལ་གི་རེད་ཟེར་ཡ་རེད་པ། འདི་འདྲས་ཀྱི་སྐད་ཆ་འདྲ་མི་འདྲ་སྣ་ཚོགས་བཤད་པ་དེ་མི་སུ་གང་གིས་ཆ་འཇོག་བྱས་ཡོད་པ་ཅིག་མ་རེད། བདེན་པ་འཛིན་རྒྱུ་ཡོད་མ་རེད་ཟེར་ནས་འདི་ངས་ནན་ཏན་བྱས་ནས་ད་རེས་གོ་སྐབས་འདི་ལ་ཡ་ལབ་ཡག་གི་འདོད་པ་བྱུང་སོང་། དེ་ནས་མཐའ་མ་དེ་ལ་བཙན་བྱོལ་བོད་གཞུང་གི་ངོས་ནས་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཚོ་ལ་ལྟ་སྟངས་དང་སྲིད་བྱུས་འཛིན་སྟངས་དེ་མི་གང་གས་གསལ་པོ་བྱས་ནས་ཤེས་དགོས་ཡ་ཅིག་རེད། བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡོད་པ་བོད་མི་སྐྱབས་བཅོལ་བ་ཅིག་ཡིན་ཕྱིན་ཆད་ལ། སྤྱི་བཏང་སྤྱི་ཚོགས་དང་ཆབ་སྲིད། དཔལ་འབྱོར། དེ་ཚོའི་ཐོག་ནས་ཐོབ་ཐང་ག་འདྲས་ཅིག་ཡོད་པ་ཡིན་ནའི་བོད་མི་སྤྱི་མཚུངས་ཀྱི་ཐོབ་ཐང་དེ་གཅིག་གྱུར་རང་བྱས་ནས། བཙན་བྱོལ་བོད་གཞུང་གིས་སྤྲད་ཀྱི་ཡོད་རེད་མ་གཏོགས། དོལ་རྒྱལ་བསྟེན་མཁན་ཡིན་དང་མིན། རྒྱལ་བ་རིན་པོ་ཆེ་ལ་མཚན་སྨོད་ཞུ་མཁན་ཡིན་དང་མིན། རྒྱ་མི་དང་མཉམ་དུ་ལག་འབྲེལ་བྱེད་མཁན་ཡིན་དང་མིན། དེ་འདྲས་ཀྱི་དབྱེ་བ་ཕྱེ་ནས་རིང་ཐུང་བཏང་བཞག་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་སྤྱི་བཏང་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཚོ་ལ་ཡ་བཙན་བྱོལ་གཞུང་གི་ལྟ་ཕྱོགས་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་སྔ་རྗེས་ཀྱི་ནང་ལ་གསལ་བའི་དོན་ཚན་དེ་ཚོ་གཞི་བཟུང་བྱས་ནས་ཁོང་ཚོ་ལ་འདུག་སེ་འབྲེལ་བ་བྱེད་ཀྱི་ཡོད་རེད། ལྟ་གི་ཡོད་རེད། སུ་གང་ལ་ཡ་མིང་ཅིག་བཀར་ནས་སྡང་ཟུག་བྱས་པ་དང་ཉེ་རིང་བཏང་བཞག་པ་རེད་པ། དེ་འདྲ་སྔན་མ་ཡང་བྱུང་ཡོད་མ་རེད་ལ། མ་འོངས་པ་ལ་ཡོང་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་རེད། བོད་གཞུང་ལ་མཚན་སྨད་ཞུ་ཡ་རེད། དེ་མ་ཡིན་པའི་ཁུངས་རྒྱུ་མཚན་རྩ་བ་ཉིད་ནས་མེད་བསྡད་པའི་དཀྲོག་གཏམ་ཇི་སྙེད་ཅིག་སྤེལ་བ་ལ་བརྟེན་ནས། སྐབས་12་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་གསུམ་པ། ཕྱི་ལོ་1996་ཕྱི་ཟླ་6་པའི་ཚེས་6་ཉིན་མོ་དེ་ལ་གྲོས་ཆོད་དོན་ཚན་བརྒྱད་བཞག་ཡོད་རེད། གྲོས་ཆོད་དོན་ཚན་བརྒྱད་འདིའི་ནང་ལ་ད་ནང་རྡོག་རྡོག་རེ་ཞུས་པ་ཡིན་ན། དེའི་སྔོན་ལ་སྐབས་11་སྤྱི་འཐུས་དང་སྤྱི་འཐུས་རྒྱུན་ལས་དང་ཨ་ནི་བཀའ་ཤག་ ནས་ཨ་ནི་དོལ་རྒྱལ་བསྟེན་གསོལ་བཀག་འགོག་གནང་ཕྱོགས་འདིའི་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དང་ཨ་ནི་དེ་མ་ཡིན་པའི་ལངས་ཕྱོགས་འདི་གས་འདི་ཨ་ནི་གསེད་བཀྲོལ་གནང་བ་འདི་གང་ལེགས་བྱུང་ཤག་ད་འདི་འདྲ་ཅིག་གི་ཐོག་ནས་ངས་དོལ་རྒྱལ་དམ་དྲག་བྱེད་ཡ་འདི་ད་རྒྱུ་མཚན་འདི་འདྲ་གི་ཐོག་ནས་མར་སླེབས་ཡོང་བ་ཡིན་དུས་ཙང་ནས་འདི་རྒྱལ་བ་རིན་པོ་ཆེ་གི་བཀའ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་ཚུལ་བཞིན་དུ་སྒྲུབ་དགོས་རེད་ཟེར་ནས་ཚིག་དུམ་དུམ་འདི་འཁྱེར་ནས། ཨེ་ནི་མི་སྒང་ལ་ཕར་བཤད་ཡ་མ་རེད། དེ། རྒྱལ་བ་རིན་པོ་ཆེ་བཀའ་རལ་གྲི་བསྣམས་ཡོང་ཟེར་ལབ་པ་ཡིན་ན་དམངས་གཙོ་དང་འགལ་གྱི་ཡོད་རེད། སངས་རྒྱས་ཀྱི་ཆོས་དང་འགྲོ་སྟངས་དང་འགལ་གྱི་ཡོད་རེད་མ་རེད། རྒྱུ་མཚན་དང་བཅས་པ་བྱས། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་ཕ་བོང་ཁ་རིན་པོ་ཆེ། ད་ཕུར་ལྕོག་ངག་དབང་བྱམས་པས་གསུངས་ནས་བཟུང་བ་ཅིག་གི་འདི་གས་དེ་ཞིབ་ཚགས་པོའི་ཐོག་ལ་མར་ཅིག་གཟིགས། ཞིབ་ཚགས་པོའི་ཐོག་ལ་ཡང་དགོངས་བཞེས་ཤིག་བཏང་པ་ཡིན་ན། ཐུགས་སྟོབས་འཁྲུངས་ཡ་ཞིག་རེད་མ་གཏོགས་ད་ད་ག་ཞིག་བཞག་པ་ད་རྩ་བ་ཉིད་ནས་མ་རེད། ད་ནི་ཆོས་ཕ་བོང་ཁ་རིན་པོ་ཆེ་གི་རྩ་བའི་བླ་མ་འཇམ་དཔལ་ལྷུན་གྲུབ་རྒྱ་མཚོ་ཆ་བཞག་ན། དེ་འཇམ་དཔལ་ལྷུན་གྲུབ་རྒྱ་མཚོས་དོལ་རྒྱལ་མི་འཕྲིན་བཅོལ་སོགས་བཏང་གནང་གི་ཡོད་ན་མ་གཏོགས་རྩ་བ་ནས་བསྟེན་པ་གནང་གི་མི་འདུག་ག་ད་ཤོད་རྒྱུན་གཅིག་ལ་ཡ། དགོན་པ་ལྷོ་བྱང་གཅིག་གཉིས་ཡོད་ས་རེད། དགོན་པ་ལྷོ་བྱང་གཅིག་འཇམ་དཔལ་ལྷུན་གྲུབ་རྒྱ་མཚོས་ཕ་གི་འཛིན་བདག་རུ་གནང་ས་ཞིག་དགོན་པ་ལྷོ་བྱང་གཅིག་གཉིས་བྱས་ནས་དགོན་པ་གཅིག་གིས་དོལ་རྒྱལ་བསྟེན་གྱི་ཡོད་ས་རེད། འཇམ་དཔལ་ལྷུན་གྲུབ་རྒྱ་མཚོ་རང་ཉིད་བཞུགས་ས་དེ་དོལ་རྒྱལ་བསྟེན་གྱི་མེད་པ་འདྲ། ད་འདི་གཞུག་གུ་དོལ་རྒྱལ་བསྟེན་ཡག་གི་ཅིག་རྐྱེན་རུ་འཕྲད་ཡོང་དུས་ཙང་ནས་འདི་ཕྱི་ལོགས་དེ་བཞག་བཞག་པ་གནང་རེད། དགོན་པའི་ནང་ལ་ཡ་ཨ་ནི་འདི་འགྲིག་མ་རེད་ཟེར་འདི་འདྲ་བཀའ་གནང་པའི་ལོ་རྒྱུས་ཅིག་བཤད་ཡག་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་ཚོའི་གྲས་དེ་འདུག་སེ་སྡོམ་བརྒྱབ་ནས་བསམ་བློ་ཞིག་བཏང་ཡོང་དུས་ཙང་ནས་རྒྱུ་མཚན་དེ་མ་གཏོགས་དཔྱད་པ་ཞིག་བྱས་ན། ད་ལོ་གཅིག་ལོ་གཅིག་གནས་ཆུང་ལ་ཡ་ངས་འདི། ཨ་ནི་དོལ་རྒྱལ་གྱི་སྲོག་གཏད་འདི་ཨ་ནི་སྟག་ཕུ་རྡོ་རྗེ་འཆང་གིས་གནང་བ་རེད། སྟག་ཕུ་རྡོ་རྗེ་འཆང་གིས་ཨ་ནི་དག་སྣང་ལ་བྱུང་བ་རེད་ཟེར་ནས། ད་འདི་ནི་ཁུངས་གཙང་པོ་མ་རེད་པས་ཞུས་ཙང་ནས་དག་སྣང་ལ་ཨ་ནི་རྩ་གསུམ་གྱི་བྱིན་རླབས་ཀྱི་ཐོག་ནས་བྱུང་བ་གཅིག་དང་བར་ཆད་དབང་གིས་བྱུང་བ་གཉིས་ཡོད། འདི་བར་ཆད་དབང་གིས་བྱུང་བ་དེ་ཡིན་ཟེར་ཐག་བཅད་སོང་བ། ད་འདི་ཡིན་པ་འདི་ཕལ་ཆེར་ར་འཕྲོད་ཡ་རེད། འདི་ཆོས་དད་རང་མོས་ཟེར་བསྡད་ཡ་དེ་བསམ་བློ་ཞིག་བཏང་པ་ཡིན་ན། ང་རང་རང་གི་ཉམས་མྱོང་ཐོག་ནས། ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་ཞལ་བཞུགས་པའི་ཁ་ཐུག་ལ་ཡ། ཐོག་མར་ངས་དེ་བྱང་ཆུབ་སེམས་བསྡུས་དེ་དཔེ་དད་པ་རང་དབང་མེད་པ་སྐྱེས་ནས་བྱང་ཆུབ་སེམས་བསྡུས་དེ་བཤད་ལུང་ཞུས་པ་ཡིན། ཨེ་ནི་དེ་ནས་ཡོངས་འཛིན་ཞིག་ལ་སྙན་སེང་ཞུས་བྱས་ཨེ་ནི་སྤྱོད་འཇུག་དེ་ཞུས་པ་ཡིན། དེ་ནས་གཞུང་ཆེན་13གྱི་ད་དེ་ཡོངས་འཛིན་སྐུ་མདུན་ནས་ཞུས་བྱས་པའི་བཤད་རྒྱུན་ཡོད་པ་དེ་དེ་ཕར་བཞག་གཞན་ཨེ་ནི་གཞུང་ཆེན་13ཁུངས་དེ་དེ་ཨེ་ནི་ཁུ་ནུ་བླ་མ་སྐུ་མདུན་ནས་ཞུས་པ་ཡིན། འདུག་བྱས་ནས་ཡོད་པའི་ཁ་ཐུག་ལ་ཡ། ད་རྒྱུད་གསང་བ་སྙིང་པོ། རྒྱུད་གསང་བ་སྙིང་པོའི་བཤད་ལུང་ཅིག་ང་ཞུ་སྙིང་འདོད་བྱུང་། ས་ཁུ་ནུ་བླ་མ་སྐུ་མདུན་ནས་ང་ལ་རྒྱུད་གསང་བ་སྙིང་པོའི་བཤད་ལུང་ཅིག་ཞུ་སྙིང་ཞེ་པོ་ཞིག་འདོད་ཀྱི་འདུག་ཅིག་ཞུ་དགོས་མིན་འགྲོ་བསམ་དྲན་གྱི་འདུག་ཟེར་ནས་ངས་གླིང་རིན་པོ་ཆེ་ལ་བཀའ་འདྲི་ཞུས། བཀའ་འདྲི་ཞུས་པ་ནས་གླིང་རིན་པོ་ཆེ་གིས་ཨའོ་ད་དེ་མ་གསན་ན་ཡག་གི་རེད། ད་དེ་སྐད་ཆ་མང་པོ་ཞེ་དྲག་རེད། ཡག་པོ་ཡོད་མ་རེད་ཟེར་ནས། ད་གང་ལྟར་གླིང་རིན་པོ་ཆེ་ཐུགས་ཆུང་ཆུང་ཡིན་ཙང་ད་དོལ་རྒྱལ་གྱིས་གནོད་ཀྱི་རེད་དགོངས་པ་རེད་ད། བྱེད་དུས་ཙང་ནས་དོ་བདག་ང་རེད། དོ་བདག་ངས་ད་རྒྱུད་གསང་བ་སྙིང་པོ་འདི་ང་ཞུ་སྙིང་འདོད་པའི་ཁ་ཐུག་ལ། ཡོངས་འཛིན་ཆེ་ད་དེ་ངས་ལ་སྐད་ཆ་མང་པོ་ཡོང་གི་རེད་ཟེར་གསུང་ཡ་འདི་དོལ་རྒྱལ་ཞེད་སྣང་རེད་ཡོངས་འཛིན་ཆེ། བྱས་ཙང་ཀ་དོལ་རྒྱལ་ལ་འཇིགས་སྣང་གི་རྐྱེན་པས་ངས་རྒྱུད་གསང་བ་སྙིང་པོ་ཞུ་སྙིང་འདོད་པ་རེད་དེ་གསང་བ་སྙིང་པོ་ཞུ་ཡག་གི་རང་དབང་མ་བྱུང་བ་རེད། ཆོས་དད་རང་མོས་ཐོབ་ཐང་འཕྲོག་ཡག་འདིས་འཕྲོག་པ་རེད། ཅེས་གསུངས་པ། ད་འདི་ནས་ངས་དོལ་རྒྱལ་བསྟེན་ཡག་འདི་ཐ་མ་ཟན་བརྟག་བསྒྲིལ་བའི་བརྟག་དཔྱད་པའི་རིམ་པ་བྱས་ནས་ད་མཚམས་འཇོག་བྱེད་ཡག་འདི་བྱས། དེའི་རྗེས་ལ་ཡང་ཨེ་ནི་རིས་མེད་ཀྱི་ཆོས་བརྒྱུད་ཞུ་ཡག་ཅིག་དང་སྐབས་སུ་བབ་པ་ཨེ་ནི་ཕུར་པའི་དབང་ཞུ་ཡག་ཅིག་སྐོར་ལ་ངས་ཟན་བརྟག་བསྒྲིལ་ནས་ད་ཐག་གཅོད་བྱས་པ་རེད། ཨེ་ནི་ཞུས་ཟེར་ཡག་དེ་ཟན་བརྟག་ལ་བབ་པ་རེད། དེ་ཟན་བརྟག་བསྒྲིལ་བའི་ཁ་ཐུག་ལ་མ་གཏོགས་ཁྱེད་རང་ཚོ་མང་པོ་ཞིག་གསན་མྱོང་ཡོད་རེད། ད་ཟན་བརྟག་བསྒྲིལ་དུས་ཙང་ནས་ད་ཞེ་པོ་ཅིག་གལ་ཆེན་པོ་བརྩིས་བྱས། བོད་གངས་ཅན་གྱི་ལྗོངས་ཀྱི་ལྷག་པའི་ལྷ་སྐལ། འཕགས་པ་ལོ་ཀེ་ཤྭ་ར། དེའི་སྣང་བརྙན་རྒྱལ་བ་ལྔ་པས་ཨེ་ནི་ལྗགས་བསྙེན་གནང་བའི་ཁ་ཐུག་ལ་ཡ་གསང་བ་རྒྱ་ཆེན་གྱི་དག་སྣང་གི་ཆོས་སྐོར་མང་པོ་ཞིག་དངོས་སུ་ད་གསན་སའི་ཇོ་བོ་ཝ་ཏི་བཟང་པོ། སྐྱིད་གྲོང་ཇོ་བོ་ཟེར་བསྡད་དེ། ཇོ་བོ་ཝ་ཏི་བཟང་པོ་འོ་ད་དེའི་རྟེན་གྱི་གཙོ་བོ་ནམ་རྒྱུན་ནས་བཞུགས་བཞུགས་ཡོད། ད་དེ་རྟེན་གྱི་གཙོ་བོ་བྱས། ད་འདིའི་མདུན་ལ་ཡ་ཨེ་ནི་དཔལ་ལྡན་ལྷ་མོ། དཔལ་ལྡན་ལྷ་མོའི་སྐུ་ཐང་། རྒྱལ་བ་དགེ་འདུན་རྒྱ་མཚོའི་ཐུགས་དམ་གྱི་རྟེན། དེ་ནས་བཟུང་གཅིག་གིས་ད་རྒྱལ་དབང་སྐུ་ཕྲེང་ན་རིམ་གྱིས་ད་ཞེ་པོ་གཅིག་གིས་ཕ་གི་ད་རྩ་ཆེན་པོ་གནང་ཡ་གཅིག་དང་གོང་ས་ལྔ་པ་ཆེན་པོ། ཕྱི་འཇའ་དབུགས་ཐལ་བྱས། འཇའ་དབུགས་ཐལ་ནས་ཕར་ཞེ་ས་མ་ཞུ་བས་ཕར་ད་ཕྱི་དབུགས་བསྡུས་ཚར་བའི་རྗེས་ལ། སྡེ་སྲིད་སངས་རྒྱས་རྒྱ་མཚོས་ཕྱག་འཚལ་ཞུས་ནས་ད་ག་འདྲ་བྱེད་དགོས་རེད་ད། ཕོ་བྲང་དམར་པོ་དེ་ཡང་ད་རྩིག་འགྲོས་ལས་དེ་ཡོད་རེད། ཨེ་ནི་དེ་དང་དེ་འདྲ་བའི་བྱ་བ་མང་པོ་ཅིག་ད་དུ་ལས་དེ་ཡོད་རེད། ད་ཁྱོད་རང་ཡིན་ད་དགོངས་པ་རྫོགས་ན་ད་ག་འདྲ་བྱེད་དགོས་རེད་ཟེར་ནས་ཞེ་པོ་ཅིག་གི་པའི་སྨྲེ་སྔགས་འོ་དོད་རུ་བོས་པ་བྱས། གནང་བའི་ཁ་ཐུག་ལ་ཡ་གཞི་ནས་རྒྱལ་བ་ལྔ་པ་ཡར་གསོས་བྱས། རྒྱལ་བ་ལྔ་པ་ཡར་གསོས་ནས་ཨེ་རྒྱལ་བ་ལྔ་པས། ཆུང་ཙག་དེ་གི་དེ། ཁྱོད་རའི་བློ་ཡི་རྣམ་དཔྱོད་ཀྱིས་ཐག་མ་ཆོད་པ་ཡོད་མ་རེད། ཐག་ཆོད། ཆས་དེ་ཡེ་དེ། ཨ་ནི། དཔལ་ལྡན་ལྷ་མོའི་སྐུ་ཐང་30་མ་དེའི་མདུན་ལ་ཡ་ཟན་ཐག་བྲིས་ནས་ཐག་གཅོད་ད་འདི་གསུངས་ཡིན་པ་རེད། ཟེར་འདུག་ཟེར་ནས་ད་ཞེ་པོ་ཅིག་གིས་གནང་ཆེན་པོ་བརྩི་གི་ཡོད་རེད། སྐུ་ཐང་འདི་ཨ་ནི་སྐུ་ཐང་འདི་གདན་འདྲེན་ཞུས། ཨ་ནི་དེ་ནས་གནས་ཆུང་བཅར་འདྲི་ཞུས། ཨ་ནི་དེ་ནས་ད་གལ་ཆེ་ཡོངས་འཛིན་བྱས། དེ་དུས་སྐྱབས་རྗེ་ཤཱཀ་རིན་པོ་ཆེ་རྡ་རམ་ས་ལ་བཞུགས་ཡོད་མ་རེད། ཕལ་ཆེར་ཝཱ་ར་ཎ་སི་བཞུགས་ཡོད་ན་གཅིག་ཡིན། ཤཱཀ་རིན་པོ་ཆེ་ནི་ཤཱཀ་རིན་པོ་ཆེ་ངས་གདན་འདྲེན་ཞུ་གི་རེད། ད་ཡོངས་འཛིན་བཞུགས་བཞུགས་པ་ག་དུས་རེད། ཡོངས་འཛིན་གདན་འདྲེན་ཞུས། བྱས་ནས་ནི་ཞུས་ཞུས་པ་ཡིན། དེའི་མདུན་ས་ལ་ཡ། ད་ཡོངས་འཛིན་རིན་པོ་ཆེ། ད་དུས་ད་ནས་བཟུང་ཅིག་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོའི་བར་ལ་ཡ། ད་ངས་སྐྱབས་ཞུ་ས་དེ་རེད། ཨ་ནི། ཇོ་བོ་ཝ་ཏི་བཟང་པོ་ང་བོད་ཁ་བ་གངས་ཅན་གྱི་ལྷ་སྐལ་རེད། དཔལ་ལྡན་ལྷ་མོ་ཨ་ནི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ནས་བཟུང་ཅིག་ད་གསུང་ཞིག་སྐྱོན་གསུང་གཙོ་བོ་ཆགས་བསྡད་ཡོད་རེད། ཕལ་ཆེར་རྒྱལ་བ་རིན་པོ་ཆེ་ཨ་མའི་སོར་ཆགས་བསྡད་ཡོད་རེད། ཨ་ནི་གནས་ཆུང་རྡོ་རྗེ་གྲགས་ལྡན་དགའ་ལྡན་ཕོ་བྲང་གི་པའི་སྲུང་མ་དམར་ནག་གཉིས་བྱས་ནས་ད་གཙོ་བོ་ཆགས་བསྡད་ཡོད་རེད། ད་དེ་རིང་དེ་ཐག་གཅོད་བྱས་པ་དོན་དག་རེད། ཁྱེད་རང་ཚོ་འདི་མདུན་ལ་ད་ཟན་ཐག་སྒྲིལ་གྱི་ཡིན་ཟེར་འདུག་ཟེར་ནས་ཚང་མ་ལ་ཚང་ག་རུ་བྱས་བྱས་ཨ་ནི། བྱས་ནས་ཨ་ནི་ཟན་ཐག་སྒྲིལ་ནས་ད་འདུག་བྱས་ནས་ངས་ཕུར་པ་ཞུ་ཡག་ད་སྐབས་སུ་བབ་ཕུར་པ་རེད། དེ་ནས་བྱས་ནས་ད་གང་ལྟར་རྙིང་མའི་ཆོ་ག་ཞུ་ཡག་དེ་འདུག་བྱས་ནས་ད་གཏན་འཁེལ་བ་རེད། བྱས་ནས་ད་དེ་ནས་མར་གཏན་འཁེལ་ཚར་ནས་ད་འདི་ནས་མར་བྱས་ནས་ཨ་ནི་ངས་ཕུར་པའི་དབང་ཞུ་ཡག་ད་ཨ་ནི་ག་ལེ་ག་ལེ་ག་ལེ་ད་རྙིང་མའི་ཆོ་ག་དེ་ཞུ་ཡག་བྱུང་བ་རེད་ས། ད་འདི་གིས་ང་ཆོས་དད་རང་མོས་དེ་བྱུང་འདུག་ག་བྱས་ཙང་ཀ་ཆོས་དད་རང་མོས་ཡོང་ཡག་ལ་ཡ་འགལ་རྐྱེན་བཟོ་ཡག་དེ་དམ་དྲག་བྱེད་ཡག་དེ་ཆོས་དད་རང་མོས་སྲུང་སྐྱོབ་བྱེད་པ་རེད་བ། ང་ཚོ་ནམ་རྒྱུན་ཨ་ནི་གཞུང་གི་ནང་ལོགས་ཁ་སོ་ད་དབུ་ཚད་ཀྱི་གཞུང་གི་ཚིག་འབྲུ་ཚང་ལ་ཡ་དགག་པ་གཉིས་ཀྱི་རྣལ་མ་སྟོན་པ་ཟེར་ཡག་དེ་རེད་བ། ཆོས་དད་རང་མོས་དགག་མཁན་དེ་དགག་ཡོང་དུས་ཆོས་དད་རང་མོས་སྲུང་བ་རེད་བ། ཆོས་དད་རང་མོས་སྐྱོབ་པ་རེད་བ། རེད་བ་ཡ། དགག་པ་གཉིས་ཀྱི་རྣལ་མ་སྟོན་པ་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་གང་ལྟར་འགྲོ་སྟངས་རུ་འདུག་སེ་རེད། ཨ་ནི་གཉིས་ནས་དོལ་རྒྱལ་བསྟེན་གསོལ་བྱེད་ཡག་འདི། ཆོས་དད་རང་མོས་སྒང་ལ་འགྲོ་དང་མི་འགྲོ་ཟེར་ཡ་དེ། དོལ་རྒྱལ་བསྟེན་གསོལ་བྱས་ཁོ་ར་ལྷ་གསོལ་གྱི་ཡོད་རེད། ལྷ་དེ་འཇིག་རྟེན་པའི་དྲེགས་པ་གསོལ་གྱི་ཡོད་རེད། དེ་ཆོས་རེད་མ་རེད། དེ་ཆོས་མ་རེད་པ། རེད་པ། དེ་ང་སྒྲ་ཐ་སྙད་པའི་ག་སོགས་བོད་ཀྱི་དོན་དག་ནས་བརྩིས་པ་ཡིན་ན་དེ་ཆོས་ལ་རྩ་བ་ཡིན་ན་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་དེ་ཆོས་དད་རང་མོས་སྐད་ཆ་ཁོ་ར་ཡོང་ཡ་ཡོད་མ་རེད། གལ་ཏེ་སྒྲ་ཟོར་ཡང་ཡང་དབང་དུ་བྱས་ནས་ཅིག་ལྷ་གསོལ་ཡ་ཀླུ་གསོལ་ཡ་རེད་པ། ཅིག་དེ་ཆོས་ཀྱི་གྲལ་ལ་གལ་སྲིད་བརྩིས་པ་ཡིན་ན་སྒྲ་ཟོར་ཡང་ཡང་དབང་དུ་བྱས་པ་ཡིན་ནའི། འདི་ཆོས་ལོག་རེད། ཆོས་མ་རེད། ཆོས་ཡང་དག་པ་མ་རེད། ཆོས་ནོར་བ་རེད། ཆོས་ཕུང་ཡག་ཆགས་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ནང་པ་སངས་རྒྱས་པ་སྐྱབས་སངས་རྒྱས་དཀོན་མཆོག་ཆོས་དགེ་འདུན་ལ་ཡང་སྐྱབས་སུ་མཆི་མཁན་གཅིག་གིས་འཇིག་རྟེན་དྲེགས་པ་ལ་སྐྱབས་སུ་མཆི་ཆོག་གི་མ་རེད། གལ་ཏེ་འཇིག་རྟེན་དྲེགས་པ་ལ་སྐྱབས་སུ་མཆི་ཡག་ཅིག་ཡོད་པ་ཡིན་ན་ཡང་སྐྱབས་སུ་མཆི་ཡག་ཟེར་ན་མི་འདུག་འཇིག་རྟེན་དྲེགས་པ་ལ་ཕ་གི་ཕྲིན་ལས་བཅོལ་ནས་བྱ་ཡིན་ནའི་དྲེགས་པ་ཚད་ཐུབ་ཅིག་གིས་ངས་དེ་ག་ཞུས་པ་ནང་བཞིན་བྱས་ནས་དངོས་གནས་དྲང་གནས་ཀྱི་མཁས་གྲུབ་གཉིས་ལྡན་གྱི་མཚན་ལྡན་གྱི་སྐྱེས་བུ་དམ་པའི་བཀའ་བསྒོས་གཉེར་གཏད་ཡོངས་སུ་གྲགས་པའི་འཇིག་རྟེན་པའི་དྲེགས་པ་ཅིག་དགོས་རེད་མ་གཏོགས་དེ་འདྲའི་གི་ཅིག་རྩོད་པ་ཅན་གླེང་གཞི་ཅན་ཞེད་སྣང་བྱེད་དགོས་ཡ་དེ་འདྲའི་ཅིག་གི་ད་དྲེགས་པ་ཅིག་ད་རྩ་བ་ཉིད་ནས་ག་བལྟས་ན་ད་འདི་ཆོས་ལོག་རེད་མ་གཏོགས། ཆོས་ཡང་དག་པ་ཆགས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་བསམ་བློ་ཡག་པོ་ཞིག་བཏང་ནས་རྒྱུ་མཚན་ཡག་པོ་ཞིག་བསམ་བཏང་པ་ཡིན་ན་འདི་ཆོས་དད་རང་མོས་སྐད་ཆ་འགྲོ་ཡ་ཡོད་མ་རེད། རེད་དེ་ཡིན་ནའི་ནམ་རྒྱུན་དེ་ག་ཡ་ལ་བཀའ་བློན་ང་ལ་གསུངས་པ་ནང་བཞིན་རེད། ཁ་ཐུར་དུ་ལེན་ནས་མ་ཁ་ཐུར་དུ་ལོག་ནས་ཕྱིན་པ་ཡིན་ནའི་མགོ་རྟིང་ལོག་ནས་ཕྱིན་པ་ཡིན་ནའི་དེ་སོ་སོ་རང་དབང་རེད་མ་གཏོགས་དེ་བཀག་མཁན་ཅིག་ཆོག་མ་ཆོག་བཤད་བསྡད་ཡོད་མ་རེད། ཆོས་བྱེད་དང་མ་བྱེད་སོ་སོའི་རང་དབང་རེད། ལྷ་ག་རེ་བསྟེན་པ་དེ་སོ་སོའི་རང་དབང་རེད། སོ་སོ་བས་ག་ལ་མིག་སྡིག་པ་མིག་བཙུམ་བྱས་བྱས་འོ་ད་ཁ་ཐུར་བསྟན་ཕྱིན་པ་ཡིན་ན་དེ་འགྲོ་རྒྱུ་རེད་མ་གཏོགས་ང་བཤད་ག་གེ་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ནམ་རྒྱུན་ནས་བཤད་བསྡད་ཡག་གི་ཁ་ཆེ་ཕ་ལུས་སྙིང་གཏམ་བཤད་ཡོད། ཨ་ནི་ཉན་དང་མི་ཉན་སོ་སོའི་བསམ་བློ་རེད་ཟེར་ངས་ནམ་རྒྱུན་རྟག་པར་བཤད་བསྡད་ཡག་འདི་རེད། ས་མཁྱེན་སོང་ཨ། ས་བ་ད་གནས་ཚུལ་འདི་གཞི་རྩའི་གནས་ཚུལ་འདི་ཡང་ཁྱེད་རང་ཚོ་ཁ་ཤས་ཅིག་གིས་ཅིག་དོལ་རྒྱལ་སྐོར་ལ་ཡང་ཅིག་ཤེས་འདི་རང་ལ་འདི་ཡོད་འགྲོ། ཅིག་བློ་ཅིག་ག་སོགས་རུ་ཕ་གི་ག་འདྲ་ཡིན་ན་བསམ་པའི་ཅིག་ད་རྒྱལ་བ་རིན་པོ་ཆེ་ངོ་ལ་བལྟས་ནས་ཅིག་ཡིན་མདོག་མདོག་རུ། སོ་སོའི་བསམ་བློའི་ཕུགས་རུ་དེ་ཡང་མེད་མདོག་མདོག་བཟོ་འདྲ་ཡོད་སྲིད་མདོག་ཁ་པོ་རེད། གཉིས་ནས་ད་ཡང་ཅིག་ཁ་ཤས་པས་ཅིག་ད་རྒྱལ་བ་རིན་པོ་ཆེ་གསུངས་པ་དེ་རེད། ད་ག་འདྲ་ཡིན་ན་ལུ་ད་རྒྱུ་མཚན་ད་ག་འདྲ་ཡིན་ན་མི་ཤེས་དེ་ད་རྒྱལ་བ་རིན་པོ་ཆེ་བཀའ་གནང་པ་ཡིན་ཙང་ཟེར་ལབ་ན་ལྐུགས་པའི་སྐད་ཆ་རེད། གླེན་པའི་སྐད་ཆ་རེད། ས་ད་རྒྱུ་མཚན་ག་འདྲ་ཡིན་པ་ཡིན་དེ་ཤེས་པའི་ཐོག་ནས་ཨ་ནི་སྤང་བླང་འཇུག་ལྡོག་བྱེད་དགོས་གནས་ཚུལ་དེ་རེད།